རེས་གཟའ་ཉི་མའི་ཨ་ནི་དྲ་ཐོག་གི་བོད་ཡིག་འཛིན་གྲྭ་གསན་གཟིགས་གནང་མཁན་ཚང་མ་ལོགས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་ང་ཚོ་དེ་རིང་དེ་སྐབས་གཉིས་པ་དེ་རེད། ཨ་ནི་ད་ཚོགས་ཐེངས་གཉིས་པ་འདིའི་ནང་ལོགས་ལ་གཙོ་བོ་དེ་ཁ་སང་སྔ་མའི་གི་འཕྲོ་དེར་མར་ཞུ་གི་ཡིན། ད་དེ་ཡང་ཁ་སང་ཨ་ནི་ཚོགས་ཐེངས་དང་པོའི་སྐབས་ལ་ང་ཚོ་ག་རེ་སྦྱངས་པ་རེད་ཟེར་ན། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་མཛད་ཁུར་བཞི་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་མཛད་པའི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ག་དུས་མཛད་པ། ཨ་ནི་ད་ནང་བཞིན་གྱི་ལྗགས་རྩོམ་གནང་པའི་རྣམ་ཐར་གཞན་པ་དེ་འདྲ་ག་རེ་ཡོད་པ། དེ་གས་དེ་ངོ་སྤྲོད་བྱས་པ་དང་མཉམ་དུ། དེ་ནི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ད་དུམ་བུ་འདྲ་པོ་གཅིག་ང་ཚོ་ཕྱིན་པ་རེད། དེའི་ནང་ལོགས་ནས་ད་ང་ཚོས་སློབ་ཚན་འདི་སྦྱང་དུས་སྐབས་ལ་དགོངས་པ་བཞེས་དགོས་ས་དོན་ཚན་ཁ་ཤས་ཅིག་ཡོད་རེད། དང་པོ་དང་པོ་དེ་ལ་ཡང་། འདི་ང་ཚོའི་སློབ་ཚན་དེ་བསླབ་གཞི་ལ་གདམ་དགོས་ཡག་གི་རྒྱུ་མཚན་དེ། དོན་དག་གཅིག་པུ་མགོ་ཚོས་ཡག་གི་ཆེད་དུ་མ་རེད། འདི་དོན་དག་གཅིག་པུ་མགོ་ཚོས་དགོས་ཀྱི་ཡོད་ན་ཨིན་ཇི་ཀློག་བཞག་ན་ཡང་ཨིན་ཇི་ནང་ལོགས་ལ་ཡང་དོན་དག་གོ་ཐུབ་ཀྱི་རེད། ཡང་མི་གཅིག་གིས་བཤད་རོགས་བྱེད་ཟེར་བྱས་ནས་ལབ་ནས་འདི་ཉན་བཞག་པ་ཡིན་ན་ཡང་དོན་དག་མགོ་ཚོས་ཀྱི་རེད། ཡིན་ན་ཡང་འདི་སྦྱང་ཡག་དེ་བོད་ཡིག་ཡར་རྒྱས་བཏང་ཡག་གི་ཆེད་དུ་སྦྱང་གི་ཡོད་པ་ཡིན་དུས། ངེས་པར་དུ་ཐུགས་སྣང་གནང་དགོས་ཡག་ཅིག་ལ་དང་པོ་དེ་ལ་འདི་ནང་གི་མིང་ཚིག་གང་མང་མང་ཅིག་ལ་སོ་སོས་ཀྱི་རྒྱུས་ལོན་ཡོད་ཐུབ་ཡག་མིང་ཚིག་རྒྱུས་ཡོད་མཁན་མིང་ཚིག་ཕྱུག་པོ་ཆགས་ཡག་གི་ཐབས་ལམ་གཅིག་ལ་དགོངས་པ་གཅིག་བཞེས་རོགས་གནང་། གནས་ཚུལ་གཉིས་པ་དེ་ལ་ཡང་། འདིའི་ནང་ལོགས་ལ། ཕྲད་དང་རྣམ་དབྱེ་དེ་འདྲ་བེད་སྤྱོད་བྱས་ཡོང་དུས་ཕྲད་དང་རྣམ་དབྱེ་གང་དང་གང་བེད་སྤྱོད་བྱས་ཡོད་པ། ག་འདྲས་བེད་སྤྱོད་བྱས་ཡོད་པ་དེ་གས་དེ་ལ་ཐུགས་སྣང་ཅིག་གནང་རོགས་གནང་། ཨ་ནི་དེའི་གཞུག་གུ་དེ་ལ་འདིའི་ནང་ལོགས་ལ་ཡང་ག་རེ་ཟེར་དགོས་རེད་པས་ནི་རྩོམ་འབྲི་སྟངས་ཅིག་ཡོད་རེད་པ། རྩོམ་འབྲི་སྟངས་དེ་ལ་ཡང་ཐུགས་སྣང་ཅིག་གནང་དགོས་རེད། དཔེར་ན་དངོས་པོ་སྐོར་ལ་བྲིས་ན་དངོས་པོ་ཞིབ་འབྲི་ག་འདྲས་བྱེད་ཀྱི་འདུག་བྱ་བའི་སྐོར་ལ་བྲིས་ན་བྱ་བ་ཞིབ་འབྲི་ག་འདྲས་བྱེད་ཀྱི་འདུག་ཡུལ་ས་གནས་དང་དེ་འདྲའི་སྐོར་ལ་བྲིས་པ་ཡིན་ན་ཡུལ་ཞིབ་འབྲི་ག་འདྲས་བྱེད་ཀྱི་འདུག་དེ་འདྲས་བྱས་ནས་ད་གང་ལྟར་ཞིབ་འབྲི་བྱེད་སྟངས་ཅིག་རྩོམ་འབྲི་སྟངས་དེ་གས་དེ་ལ་ཡང་ཐུགས་སྣང་ཅིག་གནང་རོགས་གནང་། ཨ་ནི་དེའི་སྒང་ལ་ལོ་རྒྱུས་ལ་ཨ་ནི་ཐུགས་སྣང་ཅིག་གནང་པ་ཡིན་ན་ང་རང་ཚོས་ཅིག་སྦྱང་ཡག་གི་དེབ་ཅིག་སྦྱང་གི་ཡོད་ནས་དེའི་ནང་ལ་ཅིག་གི་དག་ཆ་སྐོར་མིང་ཚིག་ཕྱུག་པོ་ཆགས་ཡག་བརྡ་སྤྲོད། རྩོམ་ཡིག་ལོ་རྒྱུས་སྤྱི་བཏང་གི་ཤེས་བྱ་ཆ་ཚང་ཅིག་ལ་གོ་བ་ལེན་ཐུབ་ཡག་གི་རེ་བ་ཡོད་རེད་པ། དེ་འདྲའི་ཅིག་གི་དགོངས་པ་བཞེས་རོགས་གནང་། ལགས་སེ། ད་ཁ་སང་ང་ཚོ་འཕྲོ་འདི་ནས་མར་ལ་སླེབས་ཡོད། ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་སྟག་འཚེར་ཁུལ་ལ་ཡ་ཨ་ནི་མི་དེ་གས་དེ་གི་ཁ་ལག་ག་རེ་ཟ་གི་རེད། ཨ་ནི་གཙོ་བོ་དེ་འཚོ་བ་ག་འདྲས་སྐྱེལ་གི་ཡོད་རེད་ཟེར་ཡ་དེ་གི་མཚམས་དེ་ལ་སླེབས་ཡོད། ད་དེའི་གཞུག་གུ་དེ་ལ་ཡ་ཨ་ནི་ང་ཚོ་མི་སྤྱི་ཚོགས་ཅིག་ནང་ལོགས་ལ་བསྡད་ཚར་བའི་གཞུག་གུ་དེ་ལ་ད་ཅིག་གི་ཚོང་ཟེར་ཡ་དེ་ཆུང་ཆུང་ཅིག་དེ་མེད་པ་ཅིག་ཧ་ལམ་ཡོད་མ་རེད་པ། ད་ཅིག་གི་པེ་ཤག་སྤྲད་ནས་ཚོང་ཟེར་ཡ་དེ་འདྲས་མེད་པ་ཡིན་ན་ཡང་ད་ཚོང་ཆུང་ཆུང་ཅིག་ཡོད་པ་རེད། དེ་འདྲས་ཡིན་པ་ཡིན་དུས་འདིའི་ནང་ལོགས་ལ་ཡ་ད་ཁྱེད་རང་གཟིགས་ཨ། འབྲུ། གྲོ་ཞིབ། ཕྲུ་གུ་རྣམས་ཉེ་འཁོར་སྐུ་འབུམ་དང་ཟི་ལིང་ནང་ཕར་སྤྲོད་དེ། ཇ་དང་བྱེ་དཀར་རས་སོགས་མཁོ་ཆས་དང་རྒྱན་ཆ། ལྕགས་ཀྱི་སྣོད་ཆས་སོགས་ཚུར་བླངས་ཏེ་ཨ་ནི་ཉོ་ཚོང་བྱས། དེ་རེད་འདུག་ག་འོ་དེ་རེད། ད་དེ་ཡིན་དུས་ཙམ་པ་ལ་ད་འདི་ལ་ཁྱེད་རང་ཚོ་ཐུགས་སྣང་ཅིག་གནང་དང་། ད་ང་ཚོས་འདི་ནང་ལ་ཚིག་དེ་ཚོ་དང་པོ་ཧ་མ་གོ་ཡ་འདུག་གས། ད་འབྲུ་དང་གྲོ་ཞིབ་དང་ཕྲུ་གུ་དེ་ཚོ་སྤྲད་དེ་ཨ་ནི་ད་འབྲུ་དང་གྲོ་ཞིབ་དང་ཨ་ནི་དངོས་པོ་ལྷག་མ་དེ་གས་དེ་ཨ་ནི་ཉེ་འཁོར་ཉེ་ཁུལ་ལ་ཡོད་བསྡད་པའི་ཉེ་ཁུལ་ཟེར་ན་ཧ་གོ་འདུག་གས། ཉེ་ཁུལ་ཁུལ་ཁུལ་ཞེས་པ་དེ་ས་ཆ་ལ་གོ་བ་རེད། ཁུལ། ཉེ་ཁུལ། ས་ཁུལ་ཟེར་གྱི་འདུག་ཨ། འདི་ཁྱེད་རང་ཚོ་ཧ་གོ་གི་རེད་བ། ཁུལ་ཁུལ་ཟེར་བསྡད་ཡ་དེ་དང་འོ་དེ་གས་དེ་ས་ཆ་ལ་གོ་བ་རེད། དེ་འདྲ་ཡིན་ཙང་ས་ཁུལ་ལབ་ཀྱི་འདུག་ཨ། དེ་ནས་ས་ཆ་ཐག་ཉེ་བོ་གི་ཁུལ་དེ་གས་དེ་ལ་ཡིན་ན་ས་ཁུལ་ཟེར་གྱི་རེད་བ། ས་ཁུལ། འོ། ཨ་ནི་འབྲུ་དང་གྲོ་ཞིབ་དང་ཕྲུ་གུ་དེ་གས་དེ་ཉེ་ཁུལ་ལ་ཡོད་བསྡད་པའི་ཨ་ནི་ད་གྲོང་ཁྱེར་དེ་ཆེ་བ། སྐུ་འབུམ་དང་ཟི་ལིང་ནང་ལ་ཕར་སྤྲད་ནས་སྐུ་འབུམ་དང་ཟི་ལིང་གི་ཕྱོགས་ནས་ཚུར་ག་རེ་ཉོ་སླེབས་ཀྱི་ཡོད་རེད་ཟེར་ན། ཇ་དང་བྱེ་མ་ཀ་ར་དང་རས་ལ་སོགས་པའི་མཁོ་ཆས་དང་། ཡང་ཅིག་བུ་དང་བུ་མོ་གི་བཏགས་ཡས་ཀྱི་རྒྱན་ཆ་དང་ཨ་ནི་ལྕགས་ཀྱི་སྣོད་ཆས་ཅིག་གི་སྣོད་དེ་ཅིག་ཟ་མ་བཟོ་ས་གི་ཨ་ནི་སྣོད་ཆས་དེ་འདྲས་ཚུར་བླངས་ཏེ་ཉོ་ཚོང་བྱེད་ཀྱི་ཡོད་རེད། དེ་དུས་པེ་ཤག་སྤྲད་ཡག་གི་ལུགས་སྲོལ་ཞེ་དྲག་མེད་པ་བྱས་ནས་ཅ་ལག་ཕར་སྤྲད། དེ་གི་ཚབ་ཅ་ལག་གཞན་པ་ཅིག་ཚུར་ལེན་ཡག་གི་ད་བར་ཊར་སིས་ཊམ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཨ་ནི་གནང་གི་ཡོད་རེད་ཟེར། ད་དེ་འདྲའི་ཡིན་པ་ཡིན་དུས་འདི་གི་ནང་ལོགས་ལ་ཚིག་དོ་སྣང་གནང་དགོས་ཡ་དེ་ལ་ཉེ་ཁུལ་ཟེར་ཡག་གི་ཚིག་དེ་ལ་དོ་སྣང་ཅིག་གནང་དགོས་འདུག་ག་ཉེ་ཁུལ་ཟེར་ཡ་དེ། ཉེ་ཁུལ་ཟེར་བསྡད་ཡ་དེ་ཡང་གལ་ཆེན་པོ་ཅིག་རེད། ཉེ་ཁུལ། ས་ཁུལ་དེ་རེད། ད་དེའི་གཞུག་གུ་དེ་ལ་སྣོད་ཆས་ཟེར་ཡ་ཅིག་འདུག་ག་སྣོད་ཀྱི་དངོས་པོ་དེ་ལ་ཡང་སྣོད་ཆས་ཟེར་བྱས་ནས་ལབ་དགོས་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་ཀྱི་ཐུགས་སྣང་ཅིག་གནང་དང་། དཔེར་ན། ཆས་ཟེར་བསྡད་ཡག་གི་ཚིག་དེ་དངོས་པོ་དེ་ལ་གོ་གི་ཡོད་རེད་པ། སྣོད་བཞག་ས་ཡིན་ན་སྣོད་ཆས། ཨ་ནི་ཅིག་ཅ་ལག་དགོས་ཡ་དེ་འདྲ་ཡིན་ན་ཡོ་ཆས། འཛིན་གྲྭ་ལ་དགོས་ཡ་དེ་ལ་ཡིན་ན་འཛིན་གྲྭ་གི་ཡོ་ཆས་ལ་འཛིན་ཆས། སློབ་ཚན་ཁྲིད་ཡ་ལ་དགོས་ཡ་གི་ཅ་ལག་ཡིན་ན། Teaching aids དེ་འདྲ་ཡིན་པ་ཡིན་ན་ཁྲིད་ཆས། ཨ་ནི་ཁྲུས་རྒྱག་ཡག་གི་ཆས་ད་ཅིག་བཟོ་འཁྲུ་བཟོ་སྨན་གྱིས་མཚོན་པའི་དེ་ཚོ་གྲས་ལ་ཁྲུས་ཆས། ཨ་ནི་སོ་སོ་གི་གོན་དགོས་ཡ་དེ་ལ་ཆས་གོས་ཡང་མིན་ན་གྱོན་ཆས། ཨ་ནི་དགོས་ཡ་དེ་ཚོ་གྲས་ལ་མཁོ་ཆས་ཟེར་ནས་ལབ་དགོས་རེད་བ། ད་ཆ་ས་ཆས་ཟེར་ཡག་གི་ཚིག་གཅིག་ཤེས་པ་མཉམ་དུ་ལ་ཅིག་གི་མིང་ཚིག་ཏོག་ཙམ་ཕྱུག་པོ་ཆགས་ཡག་གི་ཐབས་ཤེས་གནང་ན་ཡག་པོ་ཡོད་རེད། འོ་དེ་འདྲ་བྱས་ནས་དེའི་གི་ཐོག་ནས་ག་རེ་མཚོན་པ་རེད་ཟེར་ན། ཨ་ནི་ཚོང་ག་འདྲ་ཞིག་རྒྱག་གི་ཡོད་མེད་དེ་ད་ང་ཚོ་ཡིག་ཕྲེང་འདི་གསུམ་ནང་ལོགས་ལ། ཚོང་རྒྱག་སྟངས་སྐོར་ལ་ག་འདྲས་ཅིག་རེད་དེ་གསུང་དགོས་རེད། ད་ཚོང་ཞེ་པོ་ཞེ་པོ་གང་ཡོད་མ་རེད་དེ་རེད། ད་དེའི་གཞུག་གུ་དེ་ལ་འོ་དེ་ན་ཨ་ནི་སྟག་འཚེར་ལུང་པའི་གི་ནང་ལོགས་ལ་ཡོད་པའི་བུ་གི་དུག་ལོག་ག་འདྲས་གོན་གི་རེད། བུ་མོ་གི་དུག་ལོག་ག་འདྲས་གོན་གི་རེད་རེད་པ། འོ་དེ་རེད། ཁྱེད་རྣམ་པ་ཚོས་གི་དུག་ལོག་ཟེར་དེ་དེ་ལ་ག་འདྲས་འདྲ་ཅིག་ལབ་གི་ཡོད་ན། དུག་ལོག་དུག་ལོག་དེ་ལ་འབྲི་སྟངས་འདྲ་མི་འདྲ་ཡོད་རེད། དུག་ལོག་དེ་འདྲའི་འབྲི་མཁན་ཡོད་རེད། དུག་ལོག་འབྲི་མཁན་ཡོད་རེད། རེད་པ། དུག་ལོག་གོས་ལོག་དེ་འདྲའི་འབྲི་མཁན་ཡོད་རེད། ད་གང་ལྟར་ག་རེ་བྲིས་པ་ཡིན་ནའི་སྐྱོན་མི་འདུག་ད་བུ་དང་བུ་མོ་གི་གྱོན་ཆས་ཟེར་ན་ཡང་འདྲ་འདུག་དུག་ལོག་དུག་ལོག་གོས་ལོག་ག་རེ་གྱོན་དགོས་པ་རེད་ལབ་པ་ཡིན་ན། བོད་ཀྱི་གྱོན་ཆས་ཁ་ཚང་ཞིག་གྱོན་དགོས་པ་རེད། ད་དཔེ་ད་typically Tibetan style། འོ་འདི་དེ་འདྲས་ཅིག་གོན་དགོས་པ་རེད། དེང་སང་ནང་བཞིན་བྱས་ནས་ཅིག་དཔེ་གསར་དཔེ་གསར་དེ་འདྲས་གོན་བྱས་ནས་རྒྱལ་ཁབ་གང་ཡིན་དང་མི་རིགས་གང་ཡིན་དང་ལུང་པ་གང་ཡིན་ཧ་མ་གོ་ཡ་དེ་འདྲས་བྱས་དེ་འདྲས་མ་རེད། བོད་པ་རང་གི་གྱོན་ཆས་ཁ་ཚང་ཅིག་གོན་གི་རེད། ཁ་ཚང་དེ་ག་འདྲས་ཅིག་རེད་ཟེར་ནས་ལབ་ན། ཨ་ནི་ཁྱོ་ག་དེ་གས་ཀྱི་ཀོ་བའི་གི་ཨ་ནི་ཞྭ་མོ་དེ་འདྲས་གོན་གི་རེད། པགས་པའི་ཞྭ་མོ་དང་ཨ་ནི་ཁོ་ད་པགས་པའི་ཞྭ་མོ་དང་ཨ་ནི་ཀོ་བ་གི་ལྷམ་ཡུ་རིང་། ཀོ་བ་གི་ལྷམ་ཡིན་པ་ཅིག་ལ་ཡུ་བ་ཏོག་ཙམ་ཡར་རིང་པོ་ཡོད་མཁན་དེ་འདྲས་གོན་གི་རེད། ད་དེང་སང་ལ་ཡ་དར་སྲོལ་འདྲ་པོ་ཆེན་པོ་འདུག་བ། ཅིག་གི་ལྟད་མོ་འཁྲབ་མཁན་དེ་ཚོ་གི་དེ་ཡང་ཡར་རིང་པོ་དེ་འདྲས་གོན་ཡ་འབད་བརྩོན་བྱེད་ཀྱི་འདུག་བ། ཀོ་བའི་གི་ལྷམ་ཡར་ཡུ་རིང་གོན་གི་ཡོད་རེད། ང་ཚོ་ཀོ་བའི་ལྷམ་ཟེར་ལབ་གི་རེད་བ། ཀོ་ལྷམ། ཡིན་ནའི་བར་དུ་ཅིག་ལ་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་འཇུར་རྟ་ཟེར་བསྡད་ཡ་དེ་ཞེ་པོ་ཅིག་ཁྱབ་རེད་བ། ཁྱེད་རྣམ་པ་ཚོས་འཇུར་རྟ་ལབ་གི་ཡོད་ཀྱི་རེད་བ། ང་ཚོ་ཀོ་བ་གི་འཇུར་རྟ་འཇུར་རྟ་འཁྱེར་ནས་འགྲོ་གི་རེད། འཇུར་རྟ་དེ་ད་ཕལ་ཆེར་ཧིན་དི་རེད་བ། ཡིན་ནའི་ད་ང་ཚོ་བོད་སྐད་འདྲ་པོ་ཆགས་ཚར་ཤག་གང་ལྟར་ཀོ་བའི་ལྷམ། ཀོ་བའི་ལྷམ་ཡུ་བ་རིང་པོ་དེ་འདྲ་གོན་དགོས་པ་རེད། ཨ་ནི་ཕྱུ་པ་ལ་ཡ་སྐེ་རགས་དམར་པོ་བཅིང་གི་ཡོད་རེད། ཨ་ནི་ཨམ་ཕྲག་ཟེར་གི་ལབ་འདུག་ཨམ་ཕྲག་ཟེར་དེ་དེ་ཨ་ནི་སྦ་ཁུག་ལ་ཟེར་བ་རེད། དེ་རེད་བ། ཨམ་ཕྲག་ཟེར་དུས་ཙམ་པ་ལ་ད་ང་ཚོ་ཕྱུ་པ་འདྲ་ཞིག་གོན་ཚར་ན་འདི་གི་འདི་མར་བླུག་ས་དེ་ལ་ཡ་ཨམ་ཕྲག་ཟེར་གི་རེད་བ། དེང་སང་ཡིན་ན་ང་ཚོ་སྐད་བྱས་པ་ཡིན་ན་སྦ་ཁུག་ཟེར་ཡ་ཅིག་རེད་བ། དེ་རེད། ད་དེ་ཨ་འདྲས་མེད་འགྲོ། ཨ་ནི་ཨམ་ཕྲག་ཟེར་ཡ་གི་ཚིག་དེ་དང་སྦ་ཁུག་ཟེར་ཡ་དེ་གཉིས་མཉམ་དུ་ཡ་བསྡོམས་ཡོང་དུས་ཨམ་ཕྲག་ཆགས་མེད་འགྲོ་བསམ་གི་ཡོད། སྦ་ཁུག་ཟེར་དེ་ཡ་དེ་ལྷ་ས་ཁུལ་ལ་ཤུགས་ཆེན་པོ་བེད་སྤྱོད་བྱེད་ཀྱི་འདུག་ཨ། སྦ་ཁུག་སྦ་ཁུག་སྟོང་པ་རེད་ཤག་ཟེར་བྱས་ནས། དེ་འདྲ་ཡིན་དུས། ཡི་གེ་ངོ་མ་བྱས་པ་ཡིན་ན་ཨམ་ཕྲག་བྱས། ཨ་ནི་ལྷ་ས་ཁུལ་ལ་ཡ་སྦ་ཁུག་ཟེར་བྱས་ནས་ལབ། དེ་གཉིས་མཉམ་དུ་ཡ་བསྡོམས་ཡོང་དུས་ཨམ་ཕྲག་ཟེར་མཁན་དེ་ཆགས་མེད་འགྲོ། ཁྱེད་རང་ཚོ་ཨམ་ཕྲག་བེད་སྤྱོད་བྱེད་ཀྱི་ཡོད་ཀྱི་རེད། ང་ཚོ་ང་ཡོད་ས་དགོན་པའི་ནང་ལོགས་ལ་ཡང་ཨམ་ཕྲག་བེད་སྤྱོད་བྱེད་ཀྱི་རེད། ཨམ་ཕྲག་ཨམ་ཕྲག་ཏོག་ཙམ་མཐོ་ཙམ་ཡོད་པ་ཡིན་ན་ཟེར་བ། ཨམ་ཕྲག་ཟེར་གི་རེད་བ། ང་ཚོ་དེ་ཨམ་ཕྲག་ཟེར་བྱས་ནས་དེ་ལ་ཨམ་ཕྲག་ཟེར་གི་རེད་བ། ཡིན་རྒྱུ་ངོ་མ་བྱས་ན་འདི་ནི་མར་སྔས་མ་ཡིན་ན་འདི་བྱས་ནས་པེ་ཤ་བླུགས་ས་ལོགས་ཀ་འཁྱེར་ནས་འགྲོ་གི་ཡོད་མ་རེད་བ། དེ་ནི་མར་བཅུག་བྱས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཨམ་ཕྲག་ཟེར་གི་རེད། ཨམ་ཕྲག་དེ་ཏོག་ཙམ་ལྷུག་ལྷུག་བཞག་གི་རེད། རེད་བ། ལྷུག་ལྷུག་ག་ཅི་ནས་བཞག་གི་ཡོད་རེད་ཟེར་ལབ་པ་ཡིན་ན་དེའི་ནང་མཁོ་ཆས་འཇུག་གི་རེད། ཅ་ལག་དགོས་ཡ་དེ་འདྲ་ཡོད་རེད་བ། ད་ངོ་མ་ཡིན་ན་དེ་འདྲ་མར་ལ་བྱས་སྦ་ཁུག་དེ་ནང་ལོགས་ལ་དེ་ཡང་བླུགས་བཞག་ཇོ་ལ་དེ་འདྲ་ཆུང་ཆུང་དེ་འདྲ་ཡོད་ན་དེ་ཡང་དེ་ནང་བླུགས་བྱས་ནས་གང་བྱས་ཅིག་མང་པོ་ཞེ་པོ་ཅིག་དེ་ནང་བཅུག་བཞག་གི་ཡོད་རེད་བ། དེ་འདྲ་ཡིན་ཙང་སྦ་ཁུག་དེ་གས་དེ་དེ་འདྲ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། བོད་ནང་ལ་ཕྱུ་པ་གོན་སྟངས་ཨ་ནི་སྣ་ཚོགས་ཅིག་ཡོད། དེ་ད་མ་མཁྱེན་པ་གང་མི་འདུག་ད་བུ་གི་དུག་ལོག་དེ་གང་ལ་ཞེ་པོ་འགྲེལ་བཤད་རིང་པོ་ཟེར་གང་ཡོད་མ་རེད། ཕྱུ་པ་གོན་གི་རེད། ཨ་ནི་ཨམ་ཕྲག་ལྷུག་ལྷུག་བཞག་གི་རེད། དེའི་ནང་ལ་མཁོ་ཆས་རྣམས་འཇུག་གི་རེད་ཟེར་ན་རྫོགས་རེད། ད་སྤྱིར་བཏང་བུ་གི་དུག་ལོག་དེ་ལ་ཞེ་པོ་ཞེ་པོ་ཅིག་གང་མི་འདུག་ག་ཚོང་ཁང་འདི་ཚོ་ནང་ལ་ཕྱིན་པ་ཡིན་ན་ཡང་བུ་གི་དུག་ལོག་བཙོང་ས་དེ་ལ་དཔེ་ཉུང་ཉུང་འདྲ་ཅིག་མ་གཏོགས་མི་འདུག་ག་ཐོག་བརྩེགས་གཉིས་འདྲ་ཅིག་ཡོད་ནས་ཐོག་བརྩེགས་ལྟག་མ་དེ་ལ་ཡང་ཨ་ནི་བུ་གི་དེ་བཞག་ག་ཅིག་རེད། དེ་གུས་ཞབས་ཀྱི་ཐོག་ནས་ཐོག་ཁ་དེ་བཞག་གི་ཡོད་མ་རེད། ད་ཉོ་མཁན་ཞེ་དྲག་ཡོད་མ་རེད་པ། ད་བུ་མོ་དེ་ལ་དཔེ་ཁྲ་ཆིང་པི་ཆིང་མང་པོ། རིགས་མང་པོ། ཚོན་ཁྲ་འདྲ་མིན་སྣ་ཚོགས་དེ་འོག་འོག་ལ་བཞག་ནས་ཕར་ཉོ་ཆོག་ཆོག་བཟོ་གི་འདུག་ག་དེ་འདྲ་ཡིན་ཙང་ད་བུ་ལ་དེ་འདྲ་ཞེ་དྲག་མེད་པ་བྱས། ད་བུ་ལ་ཨ་ནི་དཔེ་གསར་འདྲ་བོ་དེ་འདྲ་ཞེ་དྲག་ཉུང་ཉུང་རེད། ད་བུ་མོ་ལ་ཡིན་ན་དཔེ་གསར་ཟེར་གི་རེད་བ། དཔེ་གསར་ཟེར་ན་མཁྱེན་གྱི་ཡོད་ན། དཔེ་གསར་ཟེར་དུས་ཙམ་པ་ལ་དུག་ལོག་ཕེ་ཤན་དེ་ལ་ཡ་ཕེ་ཤན་དེ་ལ་ཡ་དཔེ་གསར་ཟེར་གི་རེད་བ། ད་དཔེ་གསར་རིགས་མང་པོ་ཡོད་རེད་བ། ཨ་ནི་ཡིན་ན་ཡང་ད་ང་ཚོ་སྟག་འཚེར་ལུང་པའི་ཁུལ་ལ་ཡོད་པའི་བོད་པའི་བུ་མོ་དེ་ཚོ་གྲས་ཀྱིས་ག་འདྲས་གོན་གི་རེད་ལབ་དུས། བུད་མེད་རྣམས་ནས་བལ་གྱིས་བཟོས་པའི་ཕྱུ་པ་ཕུ་ཐུང་མེད་པ་རིང་པོ་གོན་པ་དང་། རས་སམ་སིལ་ལས་ཀྱི་ཚོན་སྟོད་ཐུང་ ཚོན་ཁྲ་ཆེན་པོ་དེ་འདྲ་ཡང་གོན་གྱི་རེད། ད་བུ་མོ་དེ་ཚོ་གིས་ག་རེ་གོན་གྱི་རེད། ད་བུ་མོ་ཟེར་ན་ཡང་འདྲ་འདུག་བུད་མེད་ཟེར་ན་ཡང་འདྲ་འདུག་འདི་འདྲས་ཞིག་བྱེད་ག་ཨ་ནི་དཔེར་ན་བུད་མེད་ཟེར་ན་ཡང་འདྲ་འདུག་སྐྱེ་དམན་ཟེར་ན་ཡང་འདྲ་འདུག་རེད་པ། ཡང་ང་ཚོ་སྐྱེ་དམན་ཟེར་མ་ད་མ་ན་མེད་རེད་ད། བུད་མེད་ཟེར་ན་ཡང་འདྲ་འདུག་སྐྱེ་དམན་ཟེར་ན་ཡང་འདྲ་འདུག་ད་ལྟ་གང་ལྟར་མོ་གི་རིགས་ཅིག་ཡོད་རེད་པ། མོ་གི་རིགས་དེ་གས་ག་རེ་གོན་གྱི་རེད་ཟེར་ལབ་པ་ཡིན་ན། བལ་གྱིས་བཟོས་བཞག་རྒྱུ་གི་ཕྱུ་པ་གོན་གྱི་རེད། དེ་ཡང་ཕུ་ཐུང་མེད་རྒྱུ་དེ་འདྲས། ཕུ་ཐུང་ཟེར་ན་ཧ་གོ་གི་རེད་པ། ཕུ་ཐུང་མེད་པ་དེ་འདྲས་གོན་གྱི་རེད། རིང་པོ་དེ་འདྲས། ཕུ་ཐུང་མེད་པ་རིང་པོ་གོན་པ་དང་། ཨ་ནི་བལ་གྱིས་བཟོས་པའི་ཕྱུ་པ་རིང་པོ་ཕྱི་མ་རིང་པོ་དེ་འདྲས་གོན་པ་དང་། དེ་ཡང་རས་སམ་སིལ་ལད་ཀྱི་སྟོད་ཐུང་ཨ་ནི་ཚོན་ཁྲ་ཆེན་པོ་དེ་འདྲས་པ་ད་ཅིག་གི་ཚོན་ཁྲ་ཏོག་ཙམ་ཅིག་ཟིང་ཆ་བཟོ་འདྲ་བ་དང་སྔོན་པོ་བཟོ་འདྲ་བ་ཚོན་ཁྲ་ཆེན་པོ་དེ་འདྲས་ཡང་གོན་གྱི་རེད། དེ་རེད། ད་འདི་གི་ད་དུག་ལོག་གོན་སྟངས་ཀྱི་གཅིག་པུ་རེད་པ། འདི་ངས་བརྡ་སྤྲོད་ཆུང་ཆུང་ཅིག་ངས་ངོ་སྤྲོད་བྱེད་ཀྱི་ཡིན། འདི་ནང་ལོགས་གཟིགས་དང་། བུད་མེད་རྣམས་ཀྱིས་བལ་གྱིས་བཟོས་པའི་ཕྱུ་པ་ཕུ་ཐུང་རིང་པོ། ཕྱུ་པ་ཕུ་ཐུང་མེད་པ་རིང་པོ་གྱོན་པ་དང་ལབ་དུས་ལབ་མི་འདུག་ག་བུད་མེད་རྣམས་ནས་ལབ་འདུག་ག་རེད་མི་འདུག་གས། དེ་ལ་ཁྱེད་རང་ཚོ་དོ་སྣང་བྱུང་བས། རྣམས་ནས་ལབ་འདུག་ག་བུད་མེད་རྣམས་ནས་ཨ་ནི་བལ་གྱིས་བཟོས་པའི་ཕྱུ་པ་ཕུ་ཐུང་མེད་པ་རིང་པོ་གྱོན་གྱི་རེད་ཅེས་ནས་ལབ་འོང་དུས་བུད་མེད་རྣམས་ཀྱིས་ཟེར་ཡ་དེ་དང་དོན་དག་གཅིག་པ་རེད། དེ་འདྲ་ཡིན་ཙང་ངས་ཁྱེད་རང་བརྡ་སྤྲོད་ཅིག་ངས་ངོ་སྤྲོད་བྱེད་ན་བསམ་བྱུང་དེ་རིང་། ཡ། བརྡ་སྤྲོད་འདྲ་པོ་ཅིག་ཆུང་ཆུང་ཅིག་ངོ་སྤྲོད་བྱས་པ་ཡིན་ན། ན་ས་ནས་ཟེར་བརྗོད་པ། དེ་ང་ཚོ་རྣམ་དབྱེ་ལྔ་པ་ལ་བེད་སྤྱོད་བྱེད་ཀྱི་རེད་པ། རྣམ་དབྱེ་ལྔ་པ་འབྱུང་ཁུངས་ཏེ། ཨ་ནི་རྦད་དེ་ཨ་ནི་ག་རུ་དང་འདུས་པ་ལའང་དེ་བཞིན་འཇུག་ཟེར་བྱས་ནས་ལབ་པ་རེད་པ། དེ་ཙམ་མ་ཚད་ཨ་ནི་ན་ས་ནས་ཟེར་ཡ་གི་ཚིག་དེ་ག་པ་ལ་བེད་སྤྱོད་བྱེད་ཡ་ཡོད་རེད་ལབ་པ་ཡིན་ན་བྱེད་སྒྲ་ལ་བེད་སྤྱོད་བྱེད་ཡ་ཡོད་རེད། རེད་པ། དེ་ཡང་མཁས་པ་ཁག་ཅིག་གིས་བྱེད་སྒྲ་ལ་བེད་སྤྱོད་བྱེད་ཡ་ཡོད་མ་རེད་ལབ་ཀྱི་རེད། ཡིན་ན་ཡང་འདི་བྱས་ཡོད་རེད། ཡོད་པ་འདི་གསལ་པོ་རེད། འདི་དངོས་ཡོད་ཀྱི་ལག་ལེན་གྱི་ཐོག་ལ་ཡོད་ཀྱི་ཡོད་ཀྱི་དེ་མི་འདུག་ཟེར་བྱས་ནས་ལབ་བསྡད་ན་མི་འདི་ཏོག་ཙམ་ད་དེང་སང་དཔེ་ཆ་བ་དེ་ཚོ་སྐད་ཆ་བཤད་སྟངས་བྱས་ན་མངོན་སུམ་སྨྱོན་པ་རེད། ཡོད་ཀྱི་ཡོད་ཀྱི་ད་ཡོད་མ་རེད་ལབ་ན་མི་འདི་ལྐུགས་པ་མ་རེད་པས། དེ་འདྲ་ཡིན་ཙང་ན་ས་ནས་དེ་བྱེད་སྒྲ་ལ་བེད་སྤྱོད་བྱེད་ཡ་ཡོད་རེད། ཡིན་ནའང་བྱེད་སྒྲ་ཐམས་ཅད་ལ་བེད་སྤྱོད་བྱེད་ཡ་ཡོད་རེད་པས་ལབ་ན་ཡོད་མ་རེད། ཡིན་གཅིག་མིན་གཅིག་བྱེད་སྒྲ་དེ་ཡིན་གཅིག་མིན་གཅིག་གི་ཨ་ནི་མི་གཅིག་ཡིན་དགོས་རེད། བྱེད་པ་པོ་དེ་ཡང་ཡིན་གཅིག་མིན་གཅིག་མི་གཅིག་ཡིན་དགོས་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། མི། སེམས་ཅན་ཡིན་པ་གཅིག་པོ་གཅིག་ཕན་གྱི་ཡོད་མ་རེད། མི་ཡིན་དགོས་རེད། དཔེར་ན་བུད་མེད་རྣམས་ཀྱིས་བལ་གྱིས་བཟོས་པའི་ཨ་ནི་ཕུ་ཐུང་མེད་པ་རིང་པོ་གྱོན་གྱི་རེད། ཕྱུ་པ་ཕུ་ཐུང་མེད་པ་རིང་པོ་གྱོན་གྱི་རེད་ཟེར་ལབ་དུས་ཙམ་པ་ལ་གྱོན་མཁན་དེ་སུ་རེད། བུད་མེད་རེད་པ། དེ་འདྲ་ཡིན་ཙང་བུད་མེད་རྣམས་ནས་གྱོན་གྱི་རེད། ཨ་ནི་བཀྲ་ཤིས་ནས་ཡི་གེ་ཞིག་བསྐུར་བཞག་འདི་སུས་བྲིས་པ་རེད། བཀྲ་ཤིས་ནས་བྲིས་པ་རེད། ལ་བློ་བཟང་ནས་བལྟས་པ་རེད། ལབ་དུས་ཙམ་པ་ལ་ན་ས་ནས་དེ་ཡང་འགྲིག་གི་ཡོད་རེད། དེ་བེད་སྤྱོད་བྱེད་སྟངས་འགྲིག་གི་ཡོད་རེད་པ། དཔེར་ན་ཆ་བཞག་གི་ཡིན་ན་བློ་བཟང་ནས་བྲིས། དེ་ལབ་ན་འགྲིག་གི་ཡོད་རེད། དེའི་དོན་དག་ག་རེ་ལབ་དགོས་རེད་ཟེར་ན། བློ་བཟང་ནས་བྲིས་ཟེར་ཡ་དེ་གི་དོན་དག་ག་རེ་ལབ་དགོས་རེད། བློ་བཟང་གིས་བྲིས་ལབ་ཡ་དེ་དང་གཅིག་པ་གཅིག་རྐྱང་རེད་པ། ཡང་དཔེར་ན་བློ་བཟང་གིས་བྲིས། གཅིག་པ་གཅིག་རྐྱང་རེད། ད་འདི་ན་ས་ནས་དེ་བྱེད་སྒྲ་ལ་འཇུག་གི་རེད། ཡིན་ན་ཡང་དངོས་པོ་དེ་འདྲ་ལ་འཇུག་གི་མ་རེད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ག་འདྲའི་འདྲ་བྱེད་ན་ལ། ཨ་ནི་ཧོ། ད་ཤིང་སྡོང་དེ་བཅག་བཞག་རླུང་ནས་ཤིང་སྡོང་དེ་བཅག་བཞག་ལབ་ན་འགྲིག་གི་མ་རེད། རླུང་གིས་ཤིང་སྡོང་དེ་མར་བཅག་བཞག་ལབ་དགོས་རེད། རླུང་ནས་ཟེར་བྱས་ནས་དངོས་པོ་ལ་བེད་སྤྱོད་བྱེད་ཀྱི་མ་རེད། ད་ག་ནང་བཞིན་གྱི་སེམས་ཅན་ཡིན་པ་ཡིན་ན་ཡང་མི་མ་ཡིན་མཁན་དེ་ལ་བེད་སྤྱོད་བྱེད་ཀྱི་མ་རེད། དཔེར་ན་ཆ་བཞག་པ་ཡིན་ན་གཡག་གིས་རྩྭ་ཟ་ལབ་ཀྱི་རེད་མ་གཏོགས་གཡག་ནས་རྩྭ་ཟ་ལབ་ཀྱི་མ་རེད། ད་ག་ནང་ད་བྱས་ན་ནི་སེམས་ཅན་མི་ཡིན་པའི་ཆེད་ཀྱི་གཞུག་གུ་དེ་ལ། ད་ན་ས་ནས་དང་བྱེད་སྒྲ་དངོས་གནས་གི་གི་གུ་ཡི་ང་པོ་ག་རེ་བྲིས་ནའང་འགྲིག་གི་ཡོད་རེད། བློ་བཟང་ནས་བྲིས། བློ་བཟང་གིས་བྲིས། བུད་མེད་རྣམས་ནས་ཕྱུ་པ་གོན། བུད་མེད་རྣམས་ཀྱིས་ཕྱུ་པ་གོན། ག་རེ་བྲིས་ནའང་འགྲིག་གི་ཡོད་རེད་ད། དེ་ཡང་ཐུགས་སྣང་ཅིག་གནང་དགོས་རེད། འོ་ཡ་ད་འགྲིག་རེད། ཡང་མང་དྲགས་ན་འོ་ཡ་བརྡ་སྤྲོད་དེ་རིང་པོ་ཆགས་ན་ཆོ་ཡོད་མ་རེད། འོ་ཡ་ད་དེ་ཡིན་པ་བྱས་ནས་བུད་མེད་དེ་ཚོ་གྲས་ཀྱིས་བལ་གྱིས་བཟོས་པའི་ཕྱུ་པ་ཕུ་ཐུང་མེད་པ་རིང་པོ་གྱོན་པ་དང་རས་སམ་སིལ་ལད་ཀྱི་སྟོད་ཐུང་ཚོན་ཁྲ་ཆེན་པོ་དེ་འདྲ་ཡང་གོན་གྱི་རེད། རེད་བ། ཚོན་ཁྲ། འོ་ཡ། ད་དམིགས་བསལ་གྱི་སྐབས་ལ་དམིགས་བསལ་ཟེར་ན་ཧ་གོ་གི་འདུག་བ། དམིགས་བསལ། ད་རེད། དམིགས་བསལ་གྱི་སྐབས་ལ་ཨ་ནི་དུས་སྐབས་ལ་བུད་མེད་ཚོས་མགོ་རྒྱབ་ནས་སྐེད་མཚམས་བར་སླེབས་པའི་རྒྱན་ཆ་འདོགས་པ་དང་། ད་དམིགས་བསལ་གྱི་དུས་ཚོད་དེ་འདྲ་ཅིག་གི་སྐབས་ལ་བུད་མེད་དེ་ཚོ་གྲས་ཀྱིས་བུ་མོ་དེ་ཚོ་གྲས་ཀྱིས་ཨ་ནི་མགོ་གི་རྒྱབ་ནས་སྐེད་པ་བར་དུ་སླེབས་ས་གི་སླེབས་ཡ་གི་ད་རྒྱན་ཆ་འདྲ་མི་འདྲ་དེ་འདྲ་བཏགས་ཀྱི་རེད། རྒྱན་ཆ་བཏགས་པ། རྒྱན་ཆ་འདོགས་པ། འོ་དེ་རེད། ད་འདི་ག་ལ་ཁྱེད་རྣམ་པ་ཚོ་ཐུགས་སྣང་ཅིག་གནང་དགོས་ས་ཅིག་ལ་འདི་ཡོད་རེད། རེད། ཕལ་ཆེར་འདི་རྗེས་ལ་ཞུ་ན་འགྲིག་གི་འདུག་རྒྱན་ཆ་འདོགས་ཀྱི་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡ་དགུན་ཁ་ལ་ཚང་མས་ཀྱི་པགས་པའི་གི་སྟོད་ཐུང་དེ་འདྲ་གོན་གྱི་རེད། པགས་པ་མཐུག་པོ་གི་ནང་ཤ་བྱས་པའི་ཕྱུ་པ་དེ་འདྲ་གོན་གྱི་རེད། ད་དེ་གནམ་གཤིས་གྲང་མོ་ཡོད་ཙང་པགས་པའི་གི་དེ་འདྲ་གོན་པ་ཡིན་ན་དྲོ་བ་ཡོད་རེད་བ། དེ་རེད། ད་ག་ནང་བཞིན་གྱི་ད་དེའི་གི་ཐོག་ནས་དུག་ལོག་གོན་སྟངས་ག་རེ་ཡིན་མིན་ཚར་བ་རེད། ད་བྱས་ན་ཨ་ནི་བྱ་བ་ག་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། འཛམ་གླིང་གཞན་དག་གིས་རེད་བ། ད་རྒྱན་ཆ་གི་རིགས་ནང་འཛམ་གླིང་གཞན་དག་གི་བུད་མེད་ནང་བཞིན། ཨ་ནི་སྟག་འཚེར་ནང་གི་བུད་མེད་ཚོས་ཀྱང་རྡོ་རྩ་ཆེན་གྱི་རིགས། རྡོ་རྩ་ཆེན་སོགས་ཀྱི་རྒྱན་ཆས་ཀྱི་རིགས་ལ་དགའ་པོ་བྱས། ད་འཛམ་གླིང་གི་སྤྱི་ཡི་འགྲོ་སྟངས་ཅིག་རེད་བ། བུ་མོ་ཚང་མ་ལ་རྒྱན་ཆ་བཏགས་ཡ་དགའ་པོ་ཡོད་རེད། ང་ཚོ་གཅིག་སྐྲ་བཟོ་ས་རེད། མཛེས་བཟོ་བྱེད་ས་རེད། རེད་བ། Beauty parlor། མཛེས་བཟོ་བྱེད་ས་དེ་ཚོ་ནང་ཕྱིན་པ་ཡིན་ན་ད་ཅིག་མང་ཆེ་བུ་མོ་སླེབས་བསྡད་ཀྱི་ཡོད་རེད། ད་དེ་ལ་དཔེ་ཚོང་ཡིན་ནའི་ཞེ་དྲག་ཡོད་རེད་བ། འཛམ་གླིང་གཞན་དག་གི་བུ་མོ་ནང་བཞིན་བྱས་ནས་སྟག་འཚེར་ནང་གི་བུད་མེད་དེ་ཚོ་གྲས་ཡང་རྡོ་རྩ་ཆེན་གྱི་རིགས་ལ་དགའ་པོ་ཡོད་རེད། རྡོ་རྩ་ཆེན་ཟེར་དུས་ཙམ་པ་ལ་རྡོ་བི་གའི་རྡོ་སྒྲུག་བཞག་རྒྱུ་རྡོ་དེ་ཟེར་དགོས་པ་མ་རེད། ཅིག་གཡུ་དང་བྱུ་རུ་དང་རིན་པོ་ཆེ་རྩ་ཆེན་པོ་དེ་འདྲའི་སྐེ་ལ་གོན་ནས་འགྲོ་ཡ་དང་། ཨ་ནི་མགོ་སྒང་ལ་བཏགས་ཡ་དང་། ད་དེ་ཚོ་ཡག་པོ་ཡོད་མེད་མི་ཤེས། ད་རྒན་དེ་ཚོ་ཁ་ཤས་ཀྱིས་ད་མགོ་ལ་བཏགས་བཏགས་བཏགས་སྐྲ་དེ་ཚོ་ཕུད་དགོས་པ་རེད་ཟེར་གྱི་འདུག་བ། གང་ལྟར་མགོ་ལ་ཡར་བཏགས་ཡག་གི་རིགས་དེ་རྒྱན་ཆ་གི་རིགས་དེ་ལ་དགའ་པོ་བྱེད་ཀྱི་རེད། དེ་བོད་པ་ཙམ་མ་རེད་བ། འཛམ་བུ་གླིང་གཅིག་གི་རེད་བ། བོད་རྒྱ་གར་གྱི་ལྷོ་ཕྱོགས་ཀྱི་བུ་མོ་དེ་ཚོ་ཡིན་ནའི་མགོ་ལ་ཡ་ཅིག་མེ་ཏོག་དཀར་པོ་དེ་བཏགས་བྱས་འགྲོ་བ་བྱེད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་རྒྱན་ཆ་གི་རིགས་ལ་དགའ་པོ་བྱེད་ཀྱི་རེད། འོ་དེ་རེད། ད་འདི་ནང་ལ་ང་ཚོ་ཐུགས་སྣང་གནང་དགོས་ས་ཅིག་ལ་བུད་མེད་ཟེར་ཡག་གི་ཚིག་ཅིག་བྱུང་སོང་ཨ། བུད་མེད་ཟེར་དུས་ཙམ་པ་ལ་ང་ཚོ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། བུ་མོ། སྐྱེ་དམན། འོ་དེ་ལ་ལབ་དགོས་རེད་བ། དེ་ལ་ཐུགས་སྣང་གནང་དགོས་ས་ཅིག་ལ་ཡ་བུད་མེད་ལ་སྐྱེ་དམན་ཟེར་གྱི་འདུག་བ། གནའ་སྔོན་མ་སྔོན་མ་གི་ཚིག་དེ་ཚོ་གི་ནང་ལོགས་ལ་སྐྱེ་དམན་དེ་སྡུག་ཅག་ཞིག་བྲིས་ཡོད་རེད། ད་འོ་མ་ན་དམན་བྲིས་ཡོད་རེད། སྔོན་མ། གཅིག་བྱས་ན་འདི་དེབ་དེ་ཚོ་ནང་ལོགས་ལ་ལེན་མདོག་ཁ་པོ་རེད། གནའ་སྔོན་མའི་བྲིས་སྟངས་རེད། གཅིག་བུ་ཟེར་མཁན་དེ་སྐྱེ་བ་ཡག་ག་ཡིན་པ། བུ་མོ་ཟེར་མཁན་དེ་སྐྱེ་བ་དམན་པ་ལོ། སྐྱེ་བ་སྐྱོ་བ་ཡིན་པ། དམན་པ་ཡིན་པ། དམའ་བ་ཡིན་པ་འདྲ་བོ་ཅིག་ལ་ལྟ་ཚུལ་དེ་འདྲ་ཅིག་ཡོད་རེད་པ། དེ་འདྲ་ཡིན་ཙང་སྐྱེ་དམན་ལབ་ནས་བྲིས་ཀྱི་ཡོད་རེད། ཡིན་ནའི་དོན་ངོ་མའི་ཐོག་ནས་བྲིས་པ་ཡིན་ན་སྐྱེ་དམན་བྲིས་ན་ཡག་ག་ཡོད་རེད། གང་ཅི་བུད་མེད་ཟེར་ན་ཡང་གཅིག་པ་རེད། ད་ག་ནང་བཞིན་གྱི་སྐྱེས་མ་ཟེར་ལབ་ཀྱི་འདུག་བ་དེ། ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ་ས་སྐྱེས་མ། སྐྱེས་མ་ལབ་དུས་ཙམ་པ་ལ་ཨ་མ་ལ་ཟེར་གྱི་ཡོད་མ་རེད་དོ། འདི་བུ་མོ་ཚང་མ་ལ་བུད་མེད་དང་དོན་དག་གཅིག་པ་རེད། དེའི་གི་ཨོ་པོ་ཛིཊ་དེ་ག་རེ་རེད། ལྡོག་ཕྱོགས་དེ་ག་རེ་རེད་ལབ་ན་སྐྱེས་པ་ཟེར། སྐྱེས་པ་ཟེར་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ཟེར་ན་བུ་ཚང་མ་ལོ་ལ་སྐྱེས་པ་ཟེར་དགོས་རེད། ཨ་ནི་བུ་མོ་ཚང་མ་ལོ་ལ་སྐྱེས་མ་ཟེར་དགོས་རེད། ཨ་མ་ལ་སྐྱེས་མ་ཟེར་ཡག་གི་ཚིག་དེ་འབྲི་དགོས་ཀྱི་ཡིན་ན་ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ་ད་སྒྱེད་མ་འབྲི་དགོས་རེད། འདི་ག་རེ་ཡིན་ཟེར་ན་བྱེད་འབྲེལ་ལས་ཚིག་གི་དངོས་པོ་བདག་གི་ཚིག་བེད་སྤྱོད་བྱེད་དགོས་རེད། དེ་འདྲ་ཡིན་ཙང་ད་འདི་སྐྱེས་མ་ཟེར། ཨ་མ་ལ་སྐྱེས་མ་ཟེར་དེ་ད་ཡོད་རེད། ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ་ས་སྒྱེད་མ། སྐྱེས་མ་ཡིན་པ་ཡིན་ན་བུ་མོ་ཚང་མ་ལོ་ལ་སྐྱེས་མ་ལབ་དགོས་རེད། འདི་ཡང་ཧ་གོ་བར་བྱེད་པར་ད་ཡང་མཚམས་རེ་མཚམས་རེ་འདི་འཁྲུག་རེད། འོ་ཡ། ད་གང་ལྟར་སྟག་འཚེར་ལུང་པའི་ནང་ལ་ཡོད་པའི་བུད་མེད་ཟེར་ན་ཡང་འདྲ་འདུག་སྐྱེས་མ་ཟེར་ན་ཡང་འདྲ་འདུག་འོ་ཡ། སྐྱེ་དམན་ཟེར་ན་ཡང་འདྲ་འདུག་འོ་ཡ། མོ་དེ་གས་དེ་གིས་ཨ་ནི་རྒྱན་ཆ་གི་རིགས་ལ་དགའ་པོ་བྱེད་ཀྱི་རེད། དེ་བྱས། ད་དུང་བུ་མོ་དེ་ཚོ་གྲས་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ལ། ད་བུ་མོ་ཚོ་དགའ་ཐག་ཆོད་བར་ད་དེ་འདྲས་ཀྱི་ལབ་ར། ཨ་ནི་བུ་མོ་དེ་ཚོ་གྲས་ལ་དམིགས་བསལ་གྱི་ཡང་བསྐྱར་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། ད་དུང་བུད་མེད་རྣམས་མ་བྱན་གཏོང་རྒྱུ་གི་ལས་ཀ་ཡག་པོ་ཡོད་སྟབས་སྐྱེས་པ་ཚོས་ངོམ་ཞིང་སྤོབས་པ་བྱེད་སྲོལ་ཡོད། ད་དེ་ལབ་དུས་ཙམ་པ་ལ་བུད་མེད་དེ་ཚོ་གྲས་དེ་མ་བྱན་གཏོང་རྒྱུ་ཟེར་ན་ཁ་ལག་མ་བྱན་ཟེར་ན་ཁ་ལག་བཟོ་མཁན་དེ་ཟེར་བ་རེད་པ། ཁ་ལག་བཟོ་སྟངས་སྒང་ལ་ཨ་ནི་དཔེ་དེ་ལས་ཀ་དེ་ཡག་པོ་ཞེ་པོ་ཡོད་རེད་ལབ་རེད། ད་དེ་ཚོ་ཡག་པོ་ཡིན་ན་མིན་ན་ཤེས་མ་སོང་ད། ཨ་ནི་ལས་ཀ་ག་དུས་ཡིན་ནའི་སོ་སོ་བྱེད་བཅུག་ཡ་ཆགས་ཀྱི་རེད་ད། གང་ལྟར་བུད་མེད་དེ་ཚོ་གྲས་དེ་ཨ་ནི་ཁ་ལག་བཟོ་སྟངས་སྒང་ལ་མཁས་པོ་ཡོད་པ་ཡིན་ཙང་ཨ་ནི་སོ་སོ་གི་ད་སྐྱེས་པ་དེ་ཚོ་གི་ད་ཁྱོ་ག་འདྲ་པོ་ཅིག་ཡིན་ན་ངའི་སྐྱེ་དམན་གྱིས་ཁ་ལག་ཡག་པོ་ཞེ་པོ་བཟོས་ཡོད་རེད་ཟེར་ནས་ངོམ་ཡ་འདྲ་པོ་ཅིག་ཞེ་པོ་ཅིག་ངོམ་གྱི་རེད་པ། དེ་འདྲ་ཡིན་ཙང་ཨ་མའི་གི་ད་ཨ་མས་བཟོས་བཞག་པ་དང་ཨ་ནི་སྐྱེ་དམན་གྱིས་བཟོས་བཞག་པ་དང་ཆུང་མས་ཀྱིས་བཟོས་བཞག་པ། ཨ་ནི་སོ་སོ་གི་སྲིང་མོ་སི་སི་ཊར་གྱིས་བཟོས་བཞག་རྒྱུ་ཁ་ལག་དེ་ཚོ་དཔེ་ཞིམ་པོ་འདུག་ག་གང་ལྟར་དཔེ་ཞིམ་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བུད་མེད་རྣམས་མ་བྱན་གཏོང་རྒྱུ་གི་ལས་ཀ་ཡག་པོ་ཡོད་པ་ཡིན་ཙང་སྐྱེས་པ་དེ་ཚོ་གི་ངོམ་ནས་ངའི་སྐྱེ་དམན་ཁ་ལག་ཡག་པོ་ཞེ་པོ་བཟོ་གི་རེད་ད་ལབ་ནས་ངོམ་ནས་སྤོབས་པ་བྱེད་ཡག་གི་ལུགས་སྲོལ་ཡོད་རེད། འགྲིག་འདུག་ཨ། སྤོབས་པ་བྱེད་ཡག་གི་ལུགས་སྲོལ་ཡོད་རེད། དེ་རེད། ཉེ་འཁོར་དུ་ད་འདི་བར་དུ་འགྲིག་པ་བྱས། ད་འདི་བར་དུ་ལ་ང་ཚོ་བུ་དང་བུ་མོ་གཉིས་ཀྱི་དུག་ལོག་ག་འདྲས་གོན་གྱི་ཡོད་པ། ཨ་ནི་རྒྱན་ཆ་ག་འདྲས་ག་འདྲས་བཏགས་ཀྱི་ཡོད་པ། དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་པ་དེ་གས་དེ་ཚར་བ་བྱས། ད་རྩོམ་བྲིས་སྟངས་འདི་ཚོ་བྲིས་དགོས་ད། གཅིག་གི་གྲྭ་པ་འདྲ་ཅིག་སྐོར་ལ་བྲིས་ཡས་ཡིན་ན་གྲྭ་པའི་གི་དུག་ལོག་ཨ་འདྲས་ཅིག་གོན་གྱི་རེད། ཨ་འདྲས་ཅིག་གོན་གྱི་རེད། གྲྭ་པ་དེ་ཚོ་གི་བྱེད་སྟངས་ཨ་འདྲས་ཅིག་བྱེད་ཀྱི་རེད། བྲིས་སྟངས་འདྲ་ཅིག་རྩོམ་བྲིས་སྟངས་ལ་ཐུགས་སྣང་གནང་དགོས་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་ཁོ་རང་ཚོ་གི་ད་འཚོ་བ་འདྲ་པོ་ཅིག་ག་འདྲས་ག་འདྲས་སྐྱེལ་གྱི་རེད་ཟེར་ནས་ལབ་ཡིན་ན། འཚོ་བ་སྐྱེལ་སྟངས་བརྗོད་རོགས། འཚོ་བ་ཟེར་མཁན་དེ་ད་འདི་ཡིན་ད། ཅིག་གི་ལའིབ་ལི་ཧུཌ་དེ་གཅིག་པོ་མ་ཡིན་པ་བྱས་ནས་ད་ཅིག་གི་ཕོར་ལི་ཝིང་མ་ཡིན་པ། ཨ་ནི་སོ་སོ་གི་མི་ཚེ་དེ་ག་འདྲས་ཅིག་སྒང་ལ་འཚོ་བ་ག་འདྲས་ཅིག་ནས་སྐྱེལ་གྱི་ཡོད་རེད། How they spend their life. མི་ཚེ་དེ་ག་འདྲས་སྐྱེལ་གྱི་ཡོད་རེད་ཟེར་ནས་ལབ་ཡོང་ན། ཉེ་འཁོར་དུ་དགོན་པ་དང་ལྷ་ཁང་མང་པོ་ཡོད་པར། སེར་སྐྱ་ཚང་མས་མཆོད་འབུལ་དང་སྨོན་ལམ་འདེབས་པར་འགྲོ་ཞིང་། ས་ཁུལ་དེའི་འཚོ་བའི་གི་གཞི་རྟེན་ངོ་མ་ཆོས་ཡིན། ད་འདི་ཞེ་པོ་གནད་འགག་ཆེན་པོ་ཅིག་གསུངས་རེད་ད། ད་འདི་ནི་མ་ལ་ག་རེ་གསུངས་ཡོང་གི་རེད་ཟེར་དུས་ཙམ་པ་ལ། ཨ་ནི། ཉེ་འཁོར་ཟེར་ན་ཧ་གོ་འདུག་ཨ། ཉེ་འཁོར་ཟེར་ན་ཉེ་འཁོར་ཟེར་ན་འགྲམ་ལ་ཟེར་གོ་རོ། དེ་ཁ་སང་སྔོན་མ་ཚིག་དེ་ཚོ་སྦྱངས་ཚར་ཡིན་བསམས་སོང་། ཉེ་འཁོར། ཉེ་འཁོར། ཉེ་འཁྲིས། ཉེ་འགྲམ། རེད་བ། འོ་དེ་གས་དེ་དོན་དག་གཅིག་པ་རེད། ཉེ་འཁོར་ལ་ཡོད་པའི་ཨ་ནི་སྟག་འཚེར་ལུང་པ་གི་ཉེ་འཁོར་ལ་ཡོད་དེ་ངེད་ཀྱི་དགོན་པ་ཡིན་ནའི་འདྲ་འདུག་ལྷ་ཁང་དེ་འདྲ་ཡིན་ནའི་འདྲ་འདུག་ཡོད་ས་ཚང་མ་ལོག་ལ་ཡ་ཨ་ནི་སུ་འགྲོ་གི་རེད་ལབ་པ་ཡིན་ན་སེར་སྐྱ་ཚང་མ་འགྲོ་གི་རེད། སེར་སྐྱ་ཟེར་ནས་ལབ་ཡོད་ན་ཚིག་གཉིས་ཡར་སྡོམ་རྒྱུ་རེད་དེ་དོ་ཨ། སེར་སྐྱ། སེར་སྐྱ་ཟེར་ཡ་དེ་སེར་ཟེར་དུས་ཨ་ནི་སེར་མོ་བ་ལ་ཟེར་བ་རེད། སེར་མོ་བ་ཟེར་དུས་ཙམ་པ་ལ་གྲྭ་པ་ལ་ཟེར་བ་རེད། སྐྱ་བོ་ཟེར་དུས་སྐྱ་ཟེར་ན་སྐྱ་བོ། སྐྱ་བོ་ཟེར་དུས་ཙམ་པ་ལ་མི་སྐྱ། མི་སྐྱ་ཟེར་ན་lay person, lay people། ཨ་ནི་གྲྭ་པ་མ་ཡིན་མཁན། འོ་དེ་གས་དེ་ལ་སྐྱ་བོ་ཟེར་བ་རེད། འོ་དེ་འདྲ་ཡིན་ཙང་དེ་གཉིས་ཡང་མཉམ་དུ་ཡར་བསྡོམས་ཡོང་དུས་སེར་སྐྱ་ཟེར་ནས་ལབ་དགོས་རེད། ད་གྲྭ་པ་ལ་སེར་མོ་བ་ལབ་དགོས་པའི་རྒྱུ་མཚན་ད་ཕལ་ཆེར་འདི་ཡིན་རྒྱུ་རེད། དུག་ལོག་གི་ཐོག་ནས་རེད་བ། དུག་ལོག་དེ་སེར་པོ་འདྲ་བོ་ཅིག་གོན་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་སེར་མོ་བ། མི་སྐྱ་དེ་ཚོ་སེར་པོ་མ་ཡིན་མཁན་སྐྱ་བོ། ཨ་ནི་ད་ཁྲ་ཁྲ་ཕ་ཁྲ་ག་རེ་ཡིན་ནའི་གོན་ཆོག་གི་རེད་བ། དེ་བྱས་ནས་ཡིན་རྒྱུ་རེད་བ། དེ་འདྲ་ཡིན་ཙང་སྐྱ་བོ་ཟེར་བྱས་ནས་ལབ་རེད། ཡིན་ནའི་ཡ་མཚན་རེད། ད་དེང་སང་ཡང་བུ་དང་བུ་མོ་དེ་ཚོ་གིས་ང་ཚོ་གྲྭ་པའི་གི་དུག་ལོག་དེ་དང་ཚོས་གཞི་དེ་ལ་དགའ་འདྲ་བྱས་ནས་བུ་མོ་དེ་ཚོ་གིས་སེར་པོ་འདྲ་བོ་དེ་འདྲ་གོན་ཡ་དང་དམར་པོ་དེ་འདྲ་གོན་ཡ་དགའ་བོ་བྱེད་ཀྱི་འདུག་ད་དུང་དམར་པོ་དེ་འདྲ་གོན་པ་ཡིན་ན་ག་རེ་ཡིན་ན་ཅིག་རེད་བསམ་པ་ཞེ་པོ་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་གང་ལྟར་ཨ་ནི་དེ་འདྲ་གོན་བསྡད་ཀྱི་འདུག་གང་ལྟར་འདི་ཚོ་ང་ཚོའི་གི་དུག་ལོག་རེད། ད་ང་ཚོའི་ཚོན་ཁྲ་རེད། ཚོན་ཁྲ་ལ། ཨ་ནི་ཚོན་ཁྲ་ཟེར་མཁན་དེ་ལ་ཡང་བདག་པོ་རྒྱག་དགོས་རེད་བ། རྩེད་མོ་རྩེ་ཡིན་ད། ཨ་ནི་སེར་སྐྱ་ཚང་མ་ལོག་གི་ཨ་ནི་དགོན་པ་ཡོད་ས་དང་ལྷ་ཁང་ཡོད་ས་དེ་ཕར་ཕྱིན་ནས་མཆོད་འབུལ་བྱེད་དགོས་རེད། མཆོད་འབུལ་ཟེར་ན་མཆོད་པ་འབུལ་བ། སོ་སོ་ལ་ག་རེ་ཡོད་པ་ཡིན་ན་ཡང་མཆོད་པ་འབུལ་ཡ། ཨ་ནི་སྨོན་ལམ་འདེབས་ཡ། ཨ་ནི་རྐྱེན་ངན་བར་ཆད་མ་ཡོང་བ། ཨ་ནི་ད་ལོ་ཚོང་ལམ་འགྲོ་ཡོང་བ། ཨ་ནི་ངའི་བུ་ལ་མནའ་མ་ཡག་པོ་ཅིག་རག་པ། ད་དེ་ཨ་ནི་སྤུ་གུ་ཨ་ནི་ག་སོ་རེད། སྤུ་གུ་སྐྱེ་ཡོང་བ། ད་སྐྱེ་ཡག་པོ་ཞིག་སྐྱེ་གི་ཡོད་པ། ད་གང་ཅི་སྨོན་ལམ་དེ་འདྲའི་ཞིག་རྒྱག་ག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཞུ་དགོས་རེད་བས། ས་ཁུལ་དེའི་ནང་ལ། ས་ཁུལ་ཟེར་ན་ཧ་གོ་རེད་བ། ད་གིན་ང་ཚོ་ཞུས་ཡིན་པ། ས་ཁུལ་ས་ཆ་དེའི་ནང་ལོགས་ལ་མི་ཚང་མ་ལོག་གི་འཚོ་བའི་གི་གཞི་རྟེན་གཞི་དེ་ངོ་མ་དེ་ཆོས་རེད། ཅིག་མི་ཚེ་སྐྱེལ་ནས་སོ་སོ་རྟེན་ས་རྟེན་གཞི་ཟེར་ན་ཧ་གོ་འདུག་ཁོ་རྟེན་ས་འདྲ་ཅིག་དཔེར་ན་ང་ཆུང་ཆུང་སྐབས་ལ་ཡིན་མ་ཡིན་ན་ང་རང་ལ་འཚོ་བ་སྐྱེལ་ཡའི་སྐོར་ལ་དཀའ་ངལ་ཡོད་པ་ཡིན་དུས་འཚོ་བ་གི་རྟེན་གཞི་འདྲ་བོ་དེ་ངའི་པཱ་ལགས་ཡིན་ཟེར་བྱས་ནས་ལབ་འོང་དུས། རྟེན་གཞི་ཟེར་ནས་འདྲ་འདུག་དེ་ལ་རྟེན་ས། on, depend upon ད་ཌི་པེན་ཌི་བྱེད་ས། ཨ་ནི་འཚོ་བ་སྐྱེལ་ས། Life, how they spend their life, how they live. འདི་ག་རེ་རེད་ཟེར་ན་གཙོ་བོ་ཆོས་སྒང་བཏང་གི་ཡོད་རེད། ད་འདི་བོད་པའི་གི་གོམས་གཤིས་ཡོད་ན་མེད་ན་ཅི་མ་རེད་པས། དེ་འདྲ་ཡིན་ཙང་བོད་དེ་ལ་ཡང་བོད་ཆོས་ལྡན་གྱི་ཞིང་ཡིན་ཟེར་ནས་ལབ་དགོས་རེད་པ། བོད་ཆོས་ལྡན་གྱི་ཞིང་། འབྲུག་ཆོས་ལྡན་གྱི་ཞིང་ཟེར་ནས་ལབ་དུས། ཆོས་ལྡན་གྱི་ཞིང་རེད་ཟེར་དེ་རེད། ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ལ་བོད་རིགས་ནང་ཆོས་ལ་མི་དད་པ་མེད་པས། བུ་ཕྲུག་ཆུང་ངུ་སྨྲ་བརྗོད་ཐུབ་ཙམ་ནས་ཀྱང་བསྟན་སྲུང་ཡོད་པའི་ལྷ་ཁང་དུ་འགྲོ་རྒྱུ་དགའ་པོ་བྱས་པ་དང་། རྩེད་མོའི་དུས་སུ་ཡང་ལྷ་ཁང་བཞེངས་པ་དང་། མཆོད་འབུལ་གྱི་ལད་མོ་བྱེད་ཅིང་རང་གི་ངང་གིས་ཆོས་ཀྱི་སྤྱོད་ཚུལ་མང་པོ་བྱེད་ཀྱི་རེད། དེ་ལབ་འདུག་བ། དེ་འདྲ་ཡིན་པ་ཡིན་ཙང་བོད་པའི་རིགས་སུ་གཏོགས་པའི་ད་ང་ཚོ་གཅིག་གི་ཧི་མ་ལ་ཡ་ཁུལ་དང་འབྲུག་དང་ག་བ་ལ་ཡོད་པ་ཡིན་ན་ཡང་ཚང་མ་ལོ་ནང་ཆོས་ལ་ད་དད་པ་མེད་མཁན་དེ་འདྲ་ཧ་ལམ་ཡོད་མ་རེད་པ། མེད་པ་ཡིན་དུས་ཙམ་པ་ལ་བུ་ཕྲུག་ཆུང་ངུ་སྨྲ་བརྗོད་ཟེར་ན་ཧ་གོ་འདུག་བ། སྨྲ་བ་དང་བརྗོད་པ་གཉིས་དོན་དག་གཅིག་པ་རེད། གང་ལྟར་ཁ་ནས་སྐད་ཆ་བཤད་ཐུབ་ཙམ་ནས་ཟེར་དུས་ཙམ་པ་ལ་ད་ལོ་གཉིས་གསུམ་ནས་ཨ་ནི་བསྟན་སྲུང་ཡོད་པའི་སྐུ་གསུང་ཐུགས་རྟེན། སྐུ་གསུང་ཐུགས་རྟེན་དེ་འདྲ་ལ་བསྟན་སྲུང་ཟེར་གི་རེད་པ། སྐུ་གསུང་ཐུགས་རྟེན་ཡོད་ས་གི་ད་ལྷ་ཁང་དེ་སྐུ་འདྲ་དང་ཨ་འདྲས་ཡོད་ས་རེད་པ། སྐུ་འདྲ་དེ་འདྲས་ཡོད་ས་གི་ལྷ་ཁང་ལ་འགྲོ་ཡ་ལ་དཔེ་དགའ་པོ་བྱེད་ཀྱི་རེད། ད་ང་ཚོ་རེད་པ་ཡ། ཚེས་10་འདྲ་པོ་དང་། ཚེས་25་འདྲ་པོ་དང་། ད་གང་ལྟར་ད་གང་ཅི་དུས་ཚོད་རྩ་ཆེ་རེ་ཆེ་ཚད་ལ་ཡ་ང་ཚོ་ལྷ་ཁང་དེ་འདྲས་ལ་འགྲོ། ཅིག་ཕྱག་མཆོད་འབུལ་ཞུས། ད་དེ་འདྲས་བྱེད་ཀྱི་ཡོད་རེད་པ། དེ་འདྲས་ཡིན་ཙང་ལྷ་ཁང་ལ་འགྲོ་རྒྱུ་ལ་དགའ་པོ་བྱེད་པ་དང་། ད་དཔེ་ཐ་ན་རྩེད་མོ་རྩེ་གི་ཡོད་པའི་སྐབས་ལ་ཡིན་ན་ཡང་སྤུ་གུ་ཆུང་ཆུང་དེ་ཚོ་རྩེད་མོ་རྩེ་བསྡད་ཀྱི་ཡོད་ན་ཡང་བྱེ་མ་གི་ཅིག་རྩེད་མོ་འདྲ་བོ་རྩེ་བསྡད་དུས་རྩེད་མོ་རྩེ་དུས་ཅིག་བྱེ་མ་གི་ལྷ་ཁང་དེ་འདྲས་ཡར་བཟོས། དེ་ལ་མཆོད་འབུལ་བྱེད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་ལད་ཟློས་འདྲ་བོ་ཅིག་བྱས། ལད་མོ་ཟེར་ན་ག་རེ་ཟེར་བ་རེད་ཟེར་ན་ལད་ཟློས་ལ་ཟེར་བ་རེད། ལད་ཟློས་ཟེར་ན་ཧ་གོ་གི་འདུག་ལད་ཟློས་ཟེར་ན་མི་གཅིག་གིས་བྱས་ཚར་རྒྱུ་དེ་ཁོ་རང་རང་འཇགས་འདྲ་འདྲ་བྱས་བསྡད་ན་ང་ཚོ་སྤྲེའུ་དེ་ཚོ་གིས་ལད་ཟློས་ཞེ་པོ་བྱེད་ཀྱི་འདུག་མི་གིས། འོ་དེ་འདྲ་འདྲ་བོ། ང་ཚོ་དེང་སང་མི་སྐད་གྲགས་ཆེན་པོ་དེ་འདྲས་ཀྱིས་ཅིག་བྱས་ཡོད་ན་དེ་ལད་ཟློས་བྱས་ན། དཔེར་ན་ཆ་བཞག་ན་ལྷོ་ཕྱོགས་ལ་ལྟད་མོ་སྐད་གྲགས་ཆེན་པོ་ཅིག་བྱུང་རྗེས་པུཤ་པ་ཟེར་མཁན་དེ་བྱུང་རེད་པ། དེ་ཡིན་ཙང་ང་ཚོ་མི་དེ་ཚོ་གིས་ཡང་འདྲ་འདྲ་བོ་བྱས་ནས་ཨ་ནི་བྱས་བསྡད་ཡ་དེ་ཚང་མ་ལད་ཟློས་རེད་པ། ལད་ཟློས་ཟེར་ན་འདྲ་འདུག་ལད་མོ་ཟེར་ན་འདྲ་འདུག་ཁ་པི་ཡང་མིན་ན་མི་མི་ཀི་རི། འོ་དེ་འདྲས་བྱེད་བསྡད་ཀྱི་རེད། དེ་འདྲས་ཡིན་པ་ཡིན་ཙང་ང་རང་ཚོ་སྤུ་གུ་ཆུང་ཆུང་སྐབས་ནས་སེམས་ནང་ལ་ག་འདྲས་བརྗོད་ཡ་རེད་ཟེར་ན། ཆོས་ཀྱི་སྤྱོད་ཚུལ་མང་པོ་ཞེ་པོ་ཅིག་རང་བཞིན་གྱིས་ཡོད་རེད་ཟེར། མ་ཎི་བགྲང་ཡག་བཟོ་འདྲ་པོ་དང་། མཆོད་པ་ཕུལ་ཡག་བཟོ་འདྲ་པོ་དང་། ཨ་ནི་རྦད་དེ་གྲྭ་པ་དང་ལྷ་ཁང་དེ་ཚོ་གྲས་ལ་ཕྱག་ཐལ་མོ་རྒྱག་ཡག་བཟོ་འདྲ་པོ་དེ་ཚོ་གྲས་དེ། ཆོས་ཀྱི་ཞག་རྩིས་ཟེར་ནའི་འདྲ་འདུག་ཆོས་ཀྱི་སྤྱོད་ཚུལ་དེ་རང་གི་ངང་གིས་ཡོད་རེད་ཟེར། རང་གི་ངང་གིས་ཟེར་ན་ག་རེ་ཟེར་བ་རེད་ཟེར་ན། ངང་ངམ་ཤུགས་ཤུགས་ཀྱིས་ཡོད་རེད་ཟེར་བ་རེད་འདི། རང་གི་ངང་གིས་དང་ངང་ངམ་ཤུགས་ཤུགས་གཉིས་གཅིག་པ་རེད། ངང་ངམ་ཤུགས་ཤུགས་ཟེར་དུས་ཙམ་པ་ལ་མི་གིས་བསླབས་ནས་རྐང་བཙུགས་ནས་ཨུ་ཚུགས་བརྒྱབ་ནས་སྦྱང་དགོས་པ་མ་ཡིན་པ། སྤྱི་ཚོགས་དེའི་ནང་ལ་བསྡད་ཚར་བའི་གཞུག་གུ་དེ་ལ་རང་བཞིན་གྱིས་ཤེས་ཡོང་ཡ་ཅིག་ཡོད་རེད་པ། དེ་ལ་རང་གི་ངང་གིས། ངང་ངམ་ཤུགས་ཤུགས་ཀྱིས། ཡང་མིན་ན་རང་བཞིན་གྱིས་ཤེས་འགྲོ་ཡ་དེ་ལ་ཡང་ངང་ངམ་ཤུགས་ཤུགས། ཡང་མིན་ན་རང་གི་ངང་གིས། རང་བཞིན་གྱིས། Automatically, naturally. འོ་དེ་འདྲས་ཅིག་ལ་ཆོས་ཀྱི་སྤྱོད་ཚུལ་ཅིག་ཡོང་གི་ཡོད་རེད། དེ་རེད། ཅེས་དེ་བར་དུ་བྱས། དེ་ད་ཡག་པའི་སྐོར་ལ་དེ་འདྲས་དེ་ར་ང་ཚོ་རང་ཚོ་བོད་པའི་གི་ནང་ལོགས་ལ་ད་ཆོས་ལ་ཞག་རྩི་ག་ཚོད་ཞིག་ཡོད་མེད་དེ་སྟོན་པ་རེད། ད་ཆོས་ལ་ཞག་རྩི་ཡོད་པ་ཙམ་དུ་མ་ཚད་ནང་ལ་ཡང་ཨ་ནི་ཆོས་ཀྱི་ཆེད་དུ་ལ་འགྲོ་སོང་ག་འདྲས་ཞིག་བཏང་གི་རེད་ལབ་པ་ཡིན་ན་ད་ཞུ་བཏང་གི་རེད་བ་ཡ། སེར་སྣ་ཅན་རེ་ཟུང་མ་གཏོགས་བོད་མི་དབུལ་ཕྱུག་ཕལ་མོ་ཆེས་རང་གི་དགོས་མཁོའི་ཁ་ལག་ནས་ལྷ་ཁང་བཞེངས་པ་དང་མཆོད་འབུལ། དབུལ་པོ་སྦྱིན་གཏོང་སྲོག་བླུ་སོགས་ཀྱི་ཐོག་བཏང་ནས་དགེ་སྒྲུབ་བྱེད་ཀྱི་རེད། དེ་ལ་འོང་དུས་ཙམ་པ་ལ་ད་སེར་སྣ་ཅན་ཟེར་ན་ཧ་གོ་འདུག་ཨ། སེར་སྣ་ཅན་ཟེར་ན་ཧིན་དི་མ་སོང་ན་ཀན་ཇུས། པེ་ཤ་ཅན་བཏང་གི་མེད། ཨ་ནི་བེང་ནང་ལ་ཡར་བཅུག་གི་ཡིན། དངུལ་ཁང་ནང་ལ་ཡར་བཅུག་ལྕགས་ཁང་ནང་ལ་ཕར་བཏང་། དགོང་ཇ་བཞི་ལྔ་བརྒྱབ་ནས་བཞག་གི་ཡིན་མ་གཏོགས་པེ་ཤ་བཏང་གི་མེད་ཟེར་དེ་ངས་དེ་འདྲ་ཡོད་རེད་པ། དེ་གའི་དེ་ལ་སེར་སྣ་ཚ་བོ་ཟེར་གི་རེད་པ། མི་སེར་སྣ་ཚ་བོ། ཀན་ཇུས། ཀན་ཇུས། སེར་སྣ་ཅན་རེ་ཟུང་རེ་ཟུང་ཟེར་ན་ཁ་ཤས་ཁ་ཤས་རེད་མ་གཏོགས། བོད་མི་དབུལ་པོ་ཡིན་ནའི་འདྲ་འདུག་ཕྱུག་པོ་ཡིན་ནའི་འདྲ་འདུག་དབུལ་ཕྱུག་ཟེར་ན་ཙམ་པ་ལ་ག་ལ་རེད་ཟེར། དབུལ་ཟེར་ན་དེ་སྤྲང་པོ་དེ་ཚོ་གྲས་ལ་དབུལ་པོ་ཟེར། ཕྱུག་པོ་ཟེར་དུས་ཙམ་པ་ལ་དེ་ཉར་རྒན་ཟེར་བ་རེད་པ། དེང་སང་ཉར་རྒན་ཟེར་ཡ་ཚིག་དེ་བེད་སྤྱོད་བྱེད་ཀྱི་རེད་པ། Rich, rich people. འོ་དེ་འདྲས་སུ་འདྲ་ཅིག་ཡིན་ནའི་ཁྱད་པར་ཡོད་མ་རེད། ཚང་མ་ལོ་ཕལ་མོ་ཆེ་ཟེར་ན། མང་ཆེ་བ་ཅིག་གིས་རང་གི་དགོས་མཁོ་གི་ཁ་ལག་ནས་དེ་ལྷག་གི་ཡོད་པ་ཡིན་ན་ལམ་སང་ལྷ་ཁང་བཞེངས་ཡ་ལ་ཕུལ་ཡ། ཞལ་འདེབས་ཕུལ་ཡ། མཆོད་འབུལ་བྱེད་ཡ་ལ་ཕན་བྱེད་ཡ། ཡང་དབུལ་པོ་ལ་སྤྲང་པོ་དེ་འདྲས་ལ་སྦྱིན་པ་བཏང་ག་འགྲོ་ཡ། སེམས་ཅན་ཨ་ནི་བསད་ས་ལ་ཁྲིད་འགྲོ་མཁན་དེ་ཚོ་གྲས་ལ་སྲོག་བསྐྱབས་ནས་སྲོག་བླུ་བྱེད་ཡ། སྲོག་བླུ་ཧ་གོ་འདུག་ཨ། སྲོག་བླུ་བྱེད་ཡ་གི་ཐོག་ལ་བཏང་བྱས་ནས་དགེ་སྒྲུབ་དགེ་བ་སྒྲུབ་ཡ་གི་ཆེད་བཏང་གི་རེད། ད་ག་ནང་བཞིན་གྱི་སྲོག་བླུ་ཟེར་ན་ཧ་གོ་ཡ་དེ་གལ་ཆེན་པོ་རེད་ད། ཨ་ནི་མི་ཚང་ཕྱུག་པོའི་གི་ཁྱིམ་དུ་མཆོད་བཤམས་རེ་ཡོད་ཅིང་དགེ་འདུན་པར་བསྙེན་བཀུར་ཏེ་ཆོས་སྤྱོད་མཛད་དུ་བཅུག་མི་ཚང་ཏོག་ཙམ་ཕྱུག་པོའི་གི་གྲས་ལ་ཡིན་ན་ནང་ལ་ཡང་མཆོད་བཤམས་དཔེ་རྫིག་ཐག་ཆོད་དེ་འདྲ་བཞག་གི་རེད། མཆོད་བཤམས། མཆོད་བཤམས་ཟེར་ན་ཧ་གོ་འདུག་ཨ། ཨལ་ཊར། མཆོད་བཤམས་དེ་འདྲ་བཞག་གི་རེད། མཆོད་བཤམས་ཡོད་པ་ཙམ་དུ་མ་ཟད་ཨ་ནི་མཆོད་བཤམས་དེའི་འཁྲིས་དེ་ལ་ཡང་དགེ་འདུན་པ་དེ་གའི་གདན་འདྲེན་ཞུས། དགེ་འདུན་པ་ལ་བསྙེན་བཀུར་ཞུས་ནས། བསྙེན་བཀུར་ཟེར་ན་སྲི་ཞུ་སྒྲུབ་པ། ཞབས་ཞུ་སྒྲུབ་པ། ཞལ་ལག་ཕུལ། ཨ་ནི་ག་རེ་ཟེར་དགོས་རེད། སྐུ་འགྱེད་ཕུལ། ཨ་ནི་དཔེ་སྣེ་ལེན་བྱེད། ཞབས་ཏོག་སྒྲུབ་པ། ཞབས་ཕྱི་སྒྲུབ་པ། བསྙེན་བཀུར་ཞུ་བ་ཚོ་དོན་དག་གཅིག་པ་རེད། དེ་གཅིག་ཤེས་ན་ཡག་པོ་མེད་འགྲོ། གཅིག་བྲིས་ག་བསྙེན་བཀུར། ཡ། བསྙེན་བཀུར་ཟེར་དུས་ཙམ་པ་ལ་ཡང་ཚིག་དེ་དོན་དག་དེ་ཤེས་ན་ཡག་པོ་མེད་འགྲོ། མ་རེད་པས། ཡ། ཡ། བསྙེན་བཀུར་ཟེར་དུས། བའོ་ས་ཉ་བཏགས་སྙ་འགྲེང་བུ་བསྙེ་ན་བསྙེན། བའོ་ཀ་ཞབས་ཀྱུ་བཀུ་ར་ཉེ་བཀུར། བསྙེན་བཀུར་ཟེར་ན་ཡང་འདྲ་འདུག་སྲི་ཞུ་སྒྲུབ་པ་ཟེར་གྱི་རེད་པ། ཕ་མ་ལ་བསྙེན་བཀུར་སྒྲུབ་པ། ཕ་མ་ལ་སྲི་ཞུ་སྒྲུབ་པ། ཕ་མ་ལ་ཞབས་ཏོག་སྒྲུབ་པ། ཕ་མ་ལ་ཞབས་ཕྱི་སྒྲུབ་པ། ཞབས་ཞུ། དོན་དག་གཅིག་པ་གཅིག་པ་འདྲ་པོ་རེད་འདུག་སོ། ཕ་མ་ལ་ཨ་ནི་ཕ་མ་དང་རྒན་པ་དང་གྲྭ་པ་དང་བླ་མ་ལ་བསྙེན་བཀུར་སྒྲུབ་པ། སྲི་ཞུ་སྒྲུབ་པ། ཞབས་ཏོག་སྒྲུབ་པ། ཞབས་ཞུ་སྒྲུབ་པ། འོ་ཡ། ཨ་ནི་དགེ་འདུན་པ་དེ་གས་དེ་ལ་སྲི་ཞུ་སྒྲུབ་ཀྱི་རེད། བསྙེན་བཀུར་སྒྲུབ། ཞབས་ཞུ་སྒྲུབ། དེ་འདྲས་བསྒྲུབས་ནས་ཨ་ནི་དགེ་འདུན་པ་དེ་གས་དེ་ལ་ཁ་ལག་རྒྱགས་ཚད་ཅིག་སྤྲད་ནས་བཞག་བཞག་ཡ་མ་རེད་པ། ཡང་དགེ་འདུན་པ་ལ་ཁོ་རང་ཁོ་རང་གི་ལས་ཀ་ཆུང་ཆུང་ཅིག་ཡོད་རེད། སོ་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 ལ་ལས་ཀ་ཡོད་རེད། དགེ་འདུན་པ་དེ་ཚོ་གིས་ཨ་ནི་ཆོས་ཀློག་གནང་གི་རེད། ཆོས་སྤྱོད་མཛད་ཀྱི་རེད། དེ་རེད། རེད་པ། ཨ་ནི་དུས་དུས་སུ་ཁྱིམ་ཚང་རེ་གི་དགེ་འདུན་བརྒྱ་ཕྲག་གདན་ཞུས་ཀྱིས་རྩ་ཆེ་གི་གསུང་རབ་ཀློག་ཅིང་བསྙེན་བཀུར་བྱས། ད་དུས་ཚོད་རྩ་ཆེ་ཡ་ཆེ་ཡ། དཔེར་ན་ས་ག་ཟླ་བའི་ཚེས་པ་15་དང་ས་ག་ཟླ་བའི་སྐབས་འདྲ་པོ་དང་། གཅིག་ག་རེ་ཟེར་དགོས་རེད། དྲུག་པའི་ཚེས་4་བཟོ་འདྲ་པོ་དང་། ད་དུས་ཚོད་རྩ་ཆེ་ལོས་འདྲ་མི་འདྲ་ཡོད་རེད་པ། ཚེས་10་བཟོ་འདྲ་པོ་དང་། དེ་འདྲའི་གི་སྐབས་དེ་ལ་ཁྱིམ་ཚང་རེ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 ་གི་དགེ་འདུན་པ་100་དང་10་དང་20་དང་སོ་སོ་གི་གནས་སྟངས་དང་ཁོར་ཡུག་གནས་སྟངས་ལ་དཔག་པའི་ཨ་ནི་དཔེ་གདན་འདྲེན་ཞུས་ནས། ཨ་ནི་རྩ་ཆེ་ཡི་གསུང་རབ་དེ་འདྲའི་ཀློག་བཅུག་གི་རེད་ཟེར་ན། ད་འབུམ་དང་བརྒྱད་སྟོང་པ་དང་དེ་འདྲའི་ཀློག་གི་ཡོད་པ། དེ་འདྲའི་ཀློག་བཅུག་ནས་ཨ་ནི་བསྙེན་བཀུར་སྒྲུབ། ཞལ་ལག་ཕུལ། ཨ་ནི་སྐུ་འགྱེད་ཕུལ། ཨ་ནི་ཞལ་འདོན་ཨ་ནི་གནང་རོགས་བྱེད་ཟེར་ནས་ཞུ་གི་རེད། དབུལ་པོ་ཚོ་ཡང་མཆོད་བཤམས་རེ་ཡོད་ཅེས། ད་དེ་མི་ཚང་ཆེན་པོ་དང་མི་ཚང་ཕྱུག་པོ་དེ་ཚོ་དེ་ཡིན་པ་བྱས། ད་མི་ཚང་ཆུང་ཆུང་ཅིག་ཡིན་པ་མ་གཏོགས་མེད་པ་ཡིན་ན་ཡང་མཆོད་བཤམས་རེ་རེ་ཆུང་ཆུང་ཞིག་ད་ཡོད་རེད་ཟེར། ད་ང་ཚོ་མཆོད་བཤམས་ཆུང་ཆུང་ཅིག་དེ་ནང་ལ་སངས་རྒྱས་ཀྱི་སྐུ་འདྲ་པོ་ཅིག་ཡང་མིན་ན་པར་སྒྲོམ་འདྲ་པོ་ཅིག་ཡོད་པ་བྱས། ཡོད་རེད། ཨ་ནི་རྒྱུན་དུ་ལ་དེ་ལ་མར་མེ་ཕུལ་གི་རེད། དེ་ད་ཧ་གོ་འདུག་དོན་དག་དེ་ལ་ཡ་ཅིག་མར་མེ་ཕུལ་བྱས་ནས་ཨ་ནི་མཆོད་མེ་ཕུལ་གི་རེད། དེ་རེད། ད་ཨ་ནི་དེ་གི་ཐོག་ནས་ཨ་ནི་ང་ཚོ་ཆོས་ཀྱི་ཐོག་ནས་ཞག་རྩི་དེ་འདྲས་ཅིག་གི་ད་ཆོས་ལ་དད་པ་དེ་འདྲས་ཅིག་ཡོད་རེད། ཆོས་ལ་འཇུག་སྟངས་ཨ་འདྲས་ཅིག་ཡོད་པ་ཡིན་ཙང་དངོས་གནས་བྱེད་ཀྱི་ཡིན་ན་མདོ་ཁམས་པའི་མི་ཟེར་མཁན་དེ་ག་འདྲས་ཅིག་ཡོད་རེད་ཟེར་བྱས་ནས་ལབ་ཡོང་ན། མདོ་ཁམས་པའི་མི་ཟེར་དུས་ཙམ་པ་ལ། མདོ་ཁམས་ཟེར་དུས་ཙམ་པ་ལ་ཡང་ཨ་འདི་ལ་གོ་དགོས་རེད། ང་ཚོ་ཡང་ཁམས་པ་ལ་གོ་འགྲོ་ཡ་ཡོད་མ་རེད། མདོ་སྟོད་མགོ་ན་མི་ཡི་ཆོལ་ཁ་ཟེར་དེ་ལ་གོ་བ་མ་རེད། འདི་དུས་སྐབས་ལ་ང་ཚོ་ག་ཚོད་ཟེར་གི་ལོ་རྒྱུས་ཡང་རྙིང་པ་ལ་ཡར་འགྲོ་ཐུབ་ན་ཡག་འདུག་ཨ། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་ཡ་གི་མདོ་ཁམས། དེའི་ནང་གི་མི་དེ་ཚོ་ཁྲིད་དེ་མང་ཆེ་བ་དེ་གཟུགས་པོ་དེ་སྟོབས་ཆེ་བ་འདྲ་པོ་ཅིག་སྟོབས་ཆེ་བ་ཡོད་རེད། རང་བཞིན་གྱིས་དཔའ་ངར་དཔའ་བློ་ཁོག་དེ་ཡང་ཆེ་བ་ཅིག་ཡོད་རེད། ཡིན་ཡང་ལབ་འདུག་ག་དེ་ཡང་། ཡིན་ཡང་། གོང་དུ་བཤད་པའི་ད་ཆོས་དེ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་ཡིན་ཙང་ཆོས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ་ཡིན་ཙང་ཆོས་ཀྱི་བྱིན་རླབས་དེ་གིས། ཆོས་ཀྱི་ནུས་པ་དེ་གིས། དེ་ལ་བརྟེན་ནས་ཨ་ནི་མི་མང་ཆེ་བ་དེ་ཞི་ཞིང་དུལ་བ་ཡོད་རེད། ཞི་ཞིང་དུལ་བ་རེད་ཟེར་ན་དེ་སིམ་པལ་འདྲ་པོ་ཅིག་སིམ་པལ་འདྲ་པོ་ཅིག་ཡོད་རེད། ཨ་ནི་ཉམ་ཆུང་ཆུང་འདྲ་པོ་ཅིག་ཡོད་རེད། གཏོང་ཕོད་ཅན་རེད་ཟེར་དུས་ཙམ་པ་ལ་སེར་སྣ་ཚ་བོ་ཞེ་དྲག་ཡོད་མ་རེད། བཏང་ཐུབ་མཁན། མི་གོ་ས་ལ་བཏང་ཐུབ་མཁན། སྤྲང་པོ་ལ་ཡང་སྦྱིན་པ་བཏང་ཐུབ་མཁན། གཏོང་ཕོད་ཆེན་པོ་འདི་ཇེ་ནེ་རོ་སི་ཊི་དེ་ཞེ་པོ་ཡོད་མཁན་ཅིག་རེད། ཨ་ནི་རང་ཚུགས་ཟིན་པ་ཟེར་དུས་ཙམ་པ་ལ་སོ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 ་གི་པར་སོ་ན་ལི་ཊི་ཡོད་པ། ཨིན་ཊེ་གི་རི་ཊི། སོ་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 རང་ཚུགས་ཡོད་བསྡད་མཁན་ཅིག་རེད། ཨ་ནི་བྱམས་སྙིང་རྗེ་ལྡན་པ་ཅིག་ཡང་ཡོད་རེད། དེ་འདྲས་ཅིག་རེད། དེ་ཡང་གནད་འགག་ཆེན་པོ་ཅིག་རེད་བ། འོ་དེ་གི་ཀ་ནེག་ཤན་དེ་མཚམས་སྦྱོར་དེ་ག་འདྲས་བྱས་པ་རེད་ལབ་དུས་ཙམ་པ་ལ། ད་བོད་པ་ཟེར་མཁན་གྱི་མི་དེ་གི་བསམ་བློའི་ནང་ལོགས་ལ་ཆོས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ཆུང་ཆུང་སྒང་ནས་ཆོས་ཀྱི་བག་ཆགས་ཡོད་རེད། ཨ་ནི་དགོན་པའི་ནང་ལོགས་ལ་རྦད་དེ་ཨ་ནི་རྦད་དེ་མཆོད་འབུལ་ཞུ་ག་འགྲོ་ཡ་དང་ནང་ལ་ཡིན་ན་ཡང་དགེ་འདུན་པ་གདན་འདྲེན་ཞུས་ནས་ཆོས་དེ་རྩ་ཆེ་ཤོས་བརྩི་གི་ཡོད་རེད། ད་ང་ཚོ་གལ་ཆེ་ཤོས་དེ་ཆོས་བརྩི་བ་རེད་བ། འགྲོ་སོང་ཚང་མ་ལ་ཆོས་ཀྱི་དོན་དག་བཏང་བ་རེད། དཀའ་ལས་ཚང་མ་ཆོས་ཀྱི་དོན་དག་བརྒྱབ་པ་རེད། ད་ཆོས་ཀྱི་བོད་ཟེར་ཡ་དེ་འཛམ་གླིང་ནང་ལོགས་ལ་ད་གཅིག་གི་ཊི་བེཊ་ཟེར་བསྡད་ཡ་དེ་མི་ཚང་མ་ལོག་གི་དོ་སྣང་སླེབས་བསྡད་ཡ་དེ་ཡང་དྲང་པོ་བཤད་ན་ང་ཚོ་གི་ཆོས་དེ་རེད་པ། ཆོས་དེ་གལ་སྲིད་ད་ལྟ་ཅིག་ག་རེ་ཟེར་དེང་སང་ཅིག་མཐོ་སློབ་འདྲ་པོ་ཆུང་ཆུང་ཞིག་འགྲོ་ནས་ཅིག་ཞེ་པོ་ཅིག་སྦྱངས་ཡོད་མདོག་མདོག་བྱེད་བསྡད་མཁན་དེ་ཚོ་ཅིག་ད་ཆོས་དེ་གི་ཅིག་འགྲིག་མེད་མདོག་མདོག་བྱེད་བསྡད་འདུག་དེ་ཚོ་དེ་མཐོང་རྒྱ་ཆེན་པོ་ཆེན་བྱུང་མ་རེད། འཛམ་གླིང་ནང་ལ་ཕར་ལྟ་དང་། ཊི་བེཊ་ཟེར་མཁན་དེ་བོད་ཟེར་མཁན་དེ་ག་བ་ལ་ངོས་འཛིན་བྱེད་ཀྱི་འདུག་བོད་ཟེར་མཁན་དེ་ལ་མི་ཚང་མས་དོ་སྣང་ག་རེ་བྱས་ནས་བྱེད་ཀྱི་འདུག་ལྟ་དང་། ང་ཚོ་རྫིག་དྲགས་དང་ང་ཚོ་ལ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཞེ་པོ་ཡོད་པ། ང་ཚོ་གི་རྩོམ་རིག་གི་ཐོག་ནས་ཞེ་པོ་ཡོད་པ། ང་ཚོ་དཔལ་འབྱོར་གྱི་ཐོག་ལ་ཡོད་པ། ང་ཚོ་དམག་དོན་གྱི་ཐོག་ལ་ཡོད་པ། ང་རང་ཚོ་ལ་ཅིག་གཟུགས་མཛེས་ལོས་ཀྱི་ཐོག་ནས་ཡོད་པ་དེ་འདྲས་གང་ཡང་ཡོད་མ་རེད། ང་རང་ཚོ་ལ་དཔེ་ད་ཆོས་ཀྱི་ཅིག་འདུག་ཁྱེད་རང་ཚོ་ལ་ནོར་བུ་ཅིག་འདུག་ད་འདི་གི་འཛམ་གླིང་སྤྱི་ལ་ཕན་བདེ་འགྲོ་ཐུབ་ས་རེད་ཟེར་ནས་ཆོས་དེ་ལ་ང་རང་ཚོ་འཛམ་གླིང་མི་ཡི་གཅིག་གིས་ང་རང་ཚོ་ལ་ཁྱེད་རང་ཚོ་ལ་ནོར་བུ་ཅིག་འདུག་ཟེར་ནས་ཚུར་ལབ་ཡོང་གི་རེད། ང་རང་ཚོ་འདི་ནང་ལོགས་ལ་ཡོད་དེ་ངེད་ཀྱི་གཞོན་སྐྱེས་ཁག་ཅིག་གིས་ཡང་ང་རང་ཚོ་ལ་གཅིག་གི་ཆོས་དེ་གིས་ང་ཚོ་ཞེ་པོ་ཅིག་སྡུག་པོ་བཏང་ཤག་ཆོས་དེ་གིས་ང་ཚོ་བོད་དེ་མེད་མཁན་བཟོས་ཤག་མདོག་མདོག་བའི་བསམ་བློ་འཁོར་དེ་ངེད་ཀྱི་ད་ཅིག་མཐོ་སློབ་འདྲ་བོ་ཆུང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 ་ཁ་ཤས་འདུག་བ། དེ་ཚོ་འཕྲད་དེ་ཁ་ད་ཁ་ཡོད་མ་རེད། ཨ་ནི་ཕྱི་ལོགས་འགྲོ་མ་མྱོང་ན་དེ་བསམ་སྲིད་ཀྱི་རེད་པ། ད་ཆོས་དེ་གིས་ད་ཞེ་པོ་ཅིག་སྐྱེས་ཤག་ང་ཚོ་དམག་མི་མི་འདུག་ང་ཚོ་འཛུགས་སྐྲུན་མི་འདུག་བསམ་སྲིད་ཀྱི་རེད་དེ། འདི་གི་ག་རེ་ཟེར་དགོས་རེད། མཐོང་རྒྱ་ཆེ་ཙམ་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་ཟེར་ནས་ཊི་བེཊ། I am a Tibetan ཟེར་ནས་ལབ་ཡོང་དུས་མི་ཚང་མ་ལོག་གིས་དོ་སྣང་བྱེད་དགོས་ས་དང་དགའ་པོ་བྱེད་དགོས་ས་དེ་ག་རེ་བྱས་ནས་ཆགས་པ་རེད་ཟེར་ན་ཆོས་རང་རེད། ད་ཆོས་རང་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་རི་གི་ད་ཆེ་མཐོ་མི་སྣ་དེ་ཚོ་གིས་ལབ་ཀྱི་འདུག་བ། ང་ཚོ་སེམས་པ་བཟང་པོ་བྱས་བསྡད་ཡ་དེ་དཔེ་གལ་ཆེན་པོ་རེད། སེམས་པ་བཟང་པོ་བྱས་ཡ་ལ་ཡིན་གཅིག་མིན་གཅིག་བོད་པ་དང་ནང་པ་ཡིན་དགོས་ཡ་ཡོད་མ་རེད་ཟེར་ལབ་ཀྱི་འདུག་བ། ད་ཅིག་བོད་པ་ཟེར་དུས་སེམས་པ་བཟང་པོ་ཡིན་ཤག་ཤག་གི་ཐོག་ནས་ལབ་བྱས་ནས་དེ་ཚོ་སྤྲད་དེ་ཆེ་མཐོ་གི་མི་སྣ་དེ་ཚོ་གིས་ཡ་དེ་འདྲའི་ཁ་ནས་ཐོན་གྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་པའི་གི་མི་གི་བསམ་བློའི་ནང་ལོགས་ལ་ཆོས་ཀྱི་ཞག་རྩི་དེ་ཞེ་དྲག་གི་ཤུགས་ཆེན་པོ་ཅིག་ཡོད་རེད། ཡོད་པ་ཡིན་དུས་མདོ་ཁམས་ཀྱི་མི་དེ་དངོས་གནས་བྱེད་ཀྱི་ཡིན་ན། ཏོག་ཙམ་རླུང་ཚ་པོ་འདྲ་པོ་དཔའ་བློ་ཁོག་ཆེ་བ་འདྲ་པོ་གཟུགས་པོ་ཡང་སྟོབས་ཆེ་བ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་ཡང་ཟེར་ཡག་ཚིག་དེ་བེད་སྤྱོད་བྱས་ད། ཡིན་ན་ཡང་ཆོས་ཀྱི་ནུས་པ་དེ་གིས་ཆོས་ཀྱི་བྱིན་རླབས་དེ་གིས་ཆོས་ཀྱི་ནུས་མཐུ་དེ་གིས། འོ་ཡ་དེ་གི་ཚིག་དེ་ཁ་ཤས་ཅིག་ཤེས་ན་ཡག་པོ་མི་འདུག་ངས་ཚིག་ཁ་ཤས་ཅིག་ལབ་ཤག་ག་ནུས་པ། ནུས་པ་ཟེར་གི་འདུག་བ། ནུས་པ། ཨེ་ནར་ཇི་ཟེར་ན་ཡང་འདྲ་འདུག་པོ་ཊེན་ཤལ་ཟེར་ན་ཡང་འདྲ་འདུག་ནུས་པ་ཟེར་ན་ཡང་འདྲ་འདུག་དེ་གི་བྱིན་རླབས་ཟེར་ན་ཡང་འདྲ་འདུག་རེད་བ། དེ་གི་ཨ་ནི་མཐུ་ཟེར་ན་ཡང་འདྲ་འདུག་མཐུ་ཟེར་ཡ་དེ་གཅིག་པ་རེད། དེ་གི་ནུས་མཐུ་ཟེར་ན་ཡང་འདྲ་འདུག་དོན་དག་གཅིག་པ་རེད་འདུག་སེ་ཚང་མ། བྱིན་རླབས་ཟེར་ཡ་དེ་བྱིན་ཟེར་དེ་ནུས་པ་ལ་ཟེར་བ་རེད་ད། ཁ་ཤས་ཀྱིས་བྱིན་རླབས་དེ་ལ་ས་པ་དང་པ་ཡ་དང་ཇ་གི་གུ་ཇི་ན་ཇིན་བྲིས་ད་དེ་ནོར་རེད། ནུས་པ་ཟེར་ན་འདྲ་འདུག་ཆོས་ཀྱི་བྱིན་རླབས་ཟེར་ན་འདྲ་འདུག་ཆོས་ཀྱི་མཐུ་ལ་བརྟེན་ནས་ཆོས་ཀྱི་ནུས་མཐུ་ལ་བརྟེན་ནས་ ཆོས་ཀྱི་ད་རྐྱེན་བྱས་པ་ལ་བརྟེན་ནས་མི་མང་ཆེ་བ་དེ་ཞི་ཞིང་དུལ་བ། གཉོམ་ཆུང་ཆུང་། གཏོང་ཕོད་ཡོད་མཁན། རང་ཚུགས་ཟིན་མཁན། སྙིང་རྗེ་ལྡན་པ་ཅིག་ཡོད་རེད། དེ་རེད། ད་འདི་ག་ལ་རང་ཚུགས་ཟིན་པ་ཟེར་ཡག་གི་ཚིག་ཅིག་ལབ་ཀྱི་འདུག་བ། དེའི་ཚིག་འདི་དཔེ་གལ་ཆེན་པོ་རེད་ད། ད་འདི་ང་ག་དུས་ཡིན་ནའི་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་གི་ཚིག་ཅིག་ཡོད་པ་དེ། རང་ཚུགས་མ་ཤོར། གཞན་སེམས་མ་དཀྲུགས་ཟེར་དེ། དེ་ཞེ་པོ་གནད་འགག་ཆེན་པོ་རེད། རང་གི་ཚུགས། རང་ཚུགས། སོ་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 གི་པར་སོ་ན་ལི་ཊི། སོ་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 གི་གནས་སྟངས་དེ་བརླག་རྒྱུ་ཡོད་མ་རེད། ཡིན་ན་ཡང་མི་གཞན་པའི་གི་སེམས་དེ་ཡང་དཀྲུག་གི་ཡོད་མ་རེད་ལབ་དུས། རང་ཚུགས་ཟིན་པོ་ཡོད་པ། གཞན་གྱི་སེམས་མ་དཀྲུག་མཁན་ཅིག་དགོས་རེད། འོ་དེ་འདྲས་ཅིག་ཡོད་རེད་ཟེར་བ་རེད། ད་འདི་སྙིང་རྗེ་ལྡན་པ་ཅིག་ཡོད། དེ་ཙམ་མ་ཟད། མི་རིགས་ནི་སྤྱོད་བཟང་དང་མཛའ་མཐུན་ཆེན་པོ་བྱེད་མཁན་དེ་འདྲ་ཞིག་གི་དཀྱིལ་དུ། བོད་རིགས་ཁེ་གཙང་གི་ཁྱིམ་ཞིག་ལ་ངོས་རང་སྐྱེས་འདུག་བྱས་ནས་ལབ་ཡོང་དུས། ད་དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། མི་རིགས་སྤྱོད་བཟང་ཡོད་བསྡད་མཁན། ཡ་རབས་བཟང་སྤྱོད་ཡོད་བསྡད་མཁན། མཛའ་མཐུན་ཟེར་ན་ཧ་གོ་གི་འདུག་མཛའ་མཐུན་ཟེར་ན་འཆམ་མཐུན་ལ་ཟེར་དགོས་རེད། འཆམ་མཐུན། འཆམ་པོ་ཡོད་པ་དེ་ལ་འཆམ་མཐུན། མཛའ་མཐུན། མཛའ་ཞིང་མཐུན་པ། འཆམ་ཞིང་མཐུན་པ། དོན་དག་གཅིག་པ་གཅིག་རྐྱང་རེད། དེ་འདྲས་ཀྱི་མཛའ་མཐུན་ཆེན་པོ་བྱེད་མཁན་ཞིག་གི་དཀྱིལ་ལ། དེ་འདྲས་ཅིག་གི་དབུས་སུ། དེ་འདྲས་ཅིག་གི་བར་དུ་དེ་ལ་ཡ། ཨ་ནི་བོད་རིགས་ཁེ་གཙང་ཅིག་གི། བོད་རིགས་དཔེ་གཙང་མ་གཙང་རྐྱང་ཅིག་གི་ཁྱིམ་ཚང་ལ་ཡ་རྒྱལ་བ་རིན་པོ་ཆེ་ཁོང་སྐྱེས་བཞག་ངོས་རང་སྐྱེས་འདུག་དེར། དེ་བར་དུ་མགོ་ཚོས་ཚར་སོང་། ཨོ་ཡ། དེའི་གི་ཐོག་ནས་ང་ཚོ་འདི་བར་དུ་ལ་ག་རེ་སྐོར་ལ་ངོ་སྤྲོད་བྱས་པ་རེད་ཟེར་ན། ད་དཔེ་ད་ཆོས་ཀྱི་ཐོག་ནས་བསམ་བློ་ག་འདྲས་ཅིག་ཡོད་མེད་དེ་ངོ་སྤྲོད་བྱས་པ་རེད། ང་རང་ཚོ་བོད་པའི་གི་མི་ལ་ཆོས་ཀྱི་ཆགས་ཚིག་ག་འདྲས་ཅིག་ཡོད་རེད་དེ་ངོ་སྤྲོད་བྱས་ནས། ད་དེའི་གཞུག་གུ་དེ་ལ་ག་རེ་ངོ་སྤྲོད་བྱས་དགོས་རེད་ཟེར་ན། ངའི་ཁྱིམ་ཚང་ད་སོ་སོ་གི་ལོ་རྒྱུས་ཞིབ་འཇུག་བྱས་ཡ་རེད། ང་དཔེར་ན་ང་བེ་རི་རེད་པ། བེ་རི་རེད་ཟེར་དུས་ཙམ་པ་ལ་ང་ཚོ་སྤྲེའུ་ལུང་པ་ལ་གོ་འགྲོ་བ་རེད། དངོས་གནས་བྱས་ན་བེ་རི་ཟེར་དེ་ངས་དེ་སྔས་མ་སྤྲེའུ་ལུང་པ་གི་མ་རེད། དཔེ་དེ་མདོ་དབུས་ཁམས་གསུམ་མཚམས་ལ་བེ་རི་ཟེར་དེ་ཡོད་རེད། དཔེར་ན་ང་སྐྱེ་ས་དེ་ལ་སྐྱེས་པ་རེད་དེ། ཡིན་ན་ཡང་ཨ་ནི་ལུང་པ་དེ་ཡར་དེད་བྱས་ནས་ཕྱིན་པ་ཡིན་ན་ངའི་རིགས་རྒྱུད་དེ། ངའི་གི་རིགས་རྒྱུད་དེ་ག་བ་ལ་ཡོད་རེད་ཟེར་བྱས་ནས་སོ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 ་ངོ་སྤྲོད་བྱས་ཡོད་རེད་པ། དེ་ཡིན་ད་སྐྱབས་མགོན་རིན་པོ་ཆེ་འདི་ངོ་སྤྲོད་གནང་དགོས་རེད། ངའི་ཁྱིམ་ཚང་མདོ་ཁམས་སུ་ཡོད་ཀྱང་རིགས་རྒྱུད་ཕ་མེས་བོད་དབུས་ནས་ཡོང་བ་ཞིག་སྟེ། དེའི་ཡོང་སྟངས་ཇི་ལྟར་ཡིན་མིན་གྱི་གནས་ལུགས་ཤོད་རྒྱུ་ལས་སླ་པོ་རེད། ད་སྐྱབས་མགོན་རིན་པོ་ཆེ་འཁྲུངས་ས་མདོ་ཁམས་ལ་ཨ་མདོ་སྟག་འཚེར་ཡུལ་ལ་སྐུ་འཁྲུངས་པ་རེད་དེ། རིགས་རྒྱུད་དེ་ག་རེ་གི་རིགས་རྒྱུད་རེད་དེ་ཡོད་རེད་ཟེར་ན། ཕ་མེས་བོད་དབུས་ཀྱི་རིགས་རྒྱུད་ཅིག་ཆགས་བསྡད་ཡོད་རེད། དེ་ཨ་ནི་བྱུང་སྟངས་ག་འདྲས་ཅིག་རེད་ཟེར་ན་ངས་བཤད་ཡ་ལས་སླ་པོ་རེད། ངས་བཤད་ཀྱི་ཡིན། དེ་ག་འདྲས་ཅིག་རེད་ཟེར་ན། ལོ་བརྒྱ་ཕྲག་མང་པོ་བརྒལ་བའི་སྔོན་ལ། ལོ་བརྒྱ་ཕྲག་མང་པོ་བརྒལ་བའི་སྔོན་དེ་ལ་བོད་ཀྱི་ཆོས་རྒྱལ་མང་སྲོང་མང་བཙན་གྱི་སྐབས་ལ། རེད་པ། བོད་ཀྱི་ཆོས་རྒྱལ་མང་སྲོང་མང་བཙན་གྱི་སྐབས་དེ་ལ་ཡང་ཨ་ནི་བོད་ཤར་ཕྱོགས་ལ་ཡང་ས་མཚམས་སྲུང་སྐྱོབ་བྱེད་མཁན། ས་མཚམས་ཟེར་ན་ཧ་གོ་ར། བོ་ཌར། ས་མཚམས་སྲུང་སྐྱོབ་བྱེད་མཁན་དེ་འདྲའི་ཨ་ནི་དམག་མི་དེ་འདྲ་བཏང་གི་རེད་པ། བོད་དབུས་དེ་རྒྱལ་ས་རེད་པ། དེ་གི་ས་མཚམས་དེ་ཚོ་ལ་སྲུང་སྐྱོབ་བྱེད་མཁན་དེང་སང་ང་ཚོ་ཀར་གིལ་དང་དེ་འདྲ་ལ་བཏང་གི་ཡོད་རེད་པ། འོ་ཡ། དེ་འདྲ་ལ་བཏང་བ་ནང་བཞིན་བྱས་ནས་ཨ་ནི་ས་མཚམས་སྲུང་སྐྱོབ་བྱེད་མཁན་དེ་འདྲའི་ཨ་ནི་དམག་མི་གི་རུ་ཁག་ཅིག་རུ་ཁག་ཟེར་ན་སྡེ་ཚན་ཅིག་ཡང་མིན་ན་ཊིམ་ཅིག་ཨ་ནི་ག་རེ་ཟེར་དགོས་རེད། བོད་སྟག་འཚེར་ཨ་མདོ་ཡུལ་དུ་ལ་ཡར་ཕར་བཞག་བཞག་དེ་བཞག་པའི་ཁོངས་ལ་ཡ་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་འཁྲུངས་ས་དེའི་གཡས་གཡོན་དེ་ལ་ཨ་ནི་སུ་སླེབས་བཞག་ཟེར་ན། བོད་དབུས་འཕན་པོ་ཟེར་ཡག་གི་ལུང་པ་ཅིག་ཡོད་པ། འཕན་པོ་ཟེར་ཡག་གི་ལུང་པ་དེའི་ནང་གི་དམག་མི་དེ་ཚོ་བྲིས་ཏེ་ཨ་ནི་སྟག་འཚེར་ལུང་པ་གི་གཡས་གཡོན་དེ་ལ་བཞག་བཞག་དེ་འདྲས་ཀྱི་དེ་བཞག་ཨ་ནི་དེ་ལ་འཚོ་བ་སྐྱེལ། དེ་ལ་འཚོ་བ་སྐྱེལ། དེ་ལ་ཕྲུ་གུ་འདྲ་བོ་ཆགས་ནས་དེའི་གི་ཕ་མེས་ཤིག་གི་དམག་མི་དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁྱིམ་ཚང་དེ་དེ་འདྲས་བྱས་ནས་མར་བྱུང་ཀྱོག་རེད་བཞག་དེར་བརྟེན། ནང་མི་གི་ཡུལ་སྐད་ལ་ཡང་བོད་དབུས་འཕན་པོའི་ནང་གི་ཡུལ་སྐད་འགའ་ཤས་འདྲེས་ཡོད་པ། ད་སྐྱབས་མགོན་རིན་པོ་ཆེ་གིས་དེ་ལ་རྒྱུ་མཚན་འདྲ་བོ་ཅིག་ག་རེ་དྲངས་གནང་གི་ཡོད་རེད་ཟེར་དུས་ཙམ་པ་ལ། ཅིག་དངོས་པོའི་གི་དཔང་རྟགས་བཟོ་འདྲ་བོ་ཅིག་ཡང་མིན་ན་དན་རྟགས་བཟོ་འདྲ་བོ་ཅིག་ཅིག་གི་པུ་རུཕ་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན་དེ་ནི་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན། ང་ཚོའི་ནང་མི་གི་སྐད་ཀྱི་ནང་ལོགས་ལ་ཨ་མདོ་གི་ལུང་པ་གཞན་པ་གི་སྐད་དང་ཏོག་ཙམ་མི་མཐུན་པ་ཟེར་ན་ཡང་འདྲ་འདུག་ཡང་མིན་ན་བོད་དབུས་འཕན་པོ་གི་ཡུལ་སྐད་སི་ལེང་དང་ཝར་ཌི་བེད་སྤྱོད་བྱེད་སྟངས་དེ་འདྲའི་ཁ་ཤས་ཅིག་སྟག་འཚེར་ལུང་པ་ནང་ལོགས་ལ་ད་དུང་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ཐུར་མ་ལ་ཡ་ཁེམ་བུ་ཟེར་ཡ་འདྲ་བོ་དང་། ཕོར་པ་ལ་ཡ་ཅེ་ནེ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་དངོས་གནས་བྱས་ན་འཕན་པོ་གི་སྐད་རེད་ཤག་དེ་ང་ཚོས་སྟག་འཚེར་ལུང་པ་ལ་བེད་སྤྱོད་བྱེད་ཀྱི་འདུག་བྱེད་ཀྱི་ཡོད་པ་ཡིན་དུས། འདི་གི་ཐོག་ནས་ང་ཚོའི་གི་མི་རྒྱུད་དེ་འཕན་པོ་གི་མི་རྒྱུད་དེ་ནས་མར་བྱུང་ཀྱོག་ཅིག་ཡིན་པ་དེ་ང་ཚོ་ཧ་གོ་འདུག་དེ་གསུང་གི་ཡོད་རེད། དེ་ཧ་གོ་འདུག་ད་དེ་ནས་མར་ལ་ཚིག་དེ་ཚོ་ཞེ་དྲག་ཞེ་དྲག་ཧ་མ་གོ་ཡ་གང་ཡང་མི་འདུག་འོ་ཡ་དེ་རེད། ནི་ད་ལྟའི་གི་གོང་གི་མི་རབས་གཉིས་ཙམ་མ་གཏོགས་དེའི་གོང་དུ་མི་རྒྱུད་ནས་གྲོང་གསེབ་དེའི་ཕྱི་ཇ་ནང་སོའི་གོ་གནས་བཟུང་འདུག་ད་མི་རབས་དེའི་གི་ད་ལྟའི་གི་གོང་གི་མི་རབས་གཉིས་ཙམ་མ་གཏོགས་དེའི་གི་གོང་གི་མི་རྒྱུད་དེ་ཚོ་ཚང་མ་ལོག་གི་གྲོང་གསེབ་དེའི་གི་ནང་ལོགས་ལ་ཕྱི་ཇ་ནང་སོའི་གི་ད་གོ་གནས་ཅིག་བཟུང་བྱས་ནས་བསྡད་བཞག་ད་མི་རབས་ཟེར་བསྡད་ཡ་དེ་འདི་རེད་པ། ཇེ་ནེ་རེ་ཤན། འོ་ཡ། ཇེ་ནེ་རེ་ཤན་དེ་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་ང་སོ་ནམ་པའི་ཁྱིམ་ཚང་དམའ་བོ་ཞིག་ནས་ཡོང་བ་འདིར་རྒྱུན་དུ་དགའ་པོ་འདུག་ད་དེ་ནི་མར་ལ་ད་གནས་ཚུལ་གཞན་པ་ཅིག་བཤད་དགོས་རེད། ད་ཁོ་སྐྱེས་ས་དེ་ང་ཚོ་ད་ལྟ་ང་ཚོ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ལེའུ་དང་པོའི་མིང་ཁོ་རང་བསོད་ནམས་པའི་བུ་ཡིན་པ། ད་ཡིན་དུས་ང་བསོད་ནམས་པའི་ཁྱིམ་ཚང་དམའ་བོ་ཅིག་གི་ནང་ལོགས་ཟེར་ན་ཁྱིམ་ཚང་སྐྱོ་པོ་ཅིག་གི་ནང་ལོགས་ལ་ཨ་ནི་སྐྱེ་བ་ལེན་པ་དང་དེའི་ནང་ལོགས་ནས་ཚུར་ཡོང་རྒྱུ་ཡིན་པ་དེ་ལ་ང་རྦད་དེ་རྒྱུན་དུ་ནས་དགའ་པོ་འདུག་ནམ་རྒྱུན་དུ་ནས་དགའ་པོ་འདུག་རྒྱུན་གཏན་ནས་དགའ་པོ་འདུག་ནམ་རྒྱུན་དུ་ནས་དཔེ་ང་བསོད་ནམས་པའི་སྤུ་གུ་ཡིན་བྱས་ནས་ལབ་ཡོང་དུས་སོ་སོ་སེམས་ནང་ལ་དཔེ་དགའ་པོ་འདྲ་པོ་ཅིག་ཡོང་གི་འདུག་ག་རེ་བྱས་ནས་དགའ་པོ་འདུག་ལབ་དུས་ཙམ་པ་ལ། ལོ་ན་ཆུང་ཆུང་སྐབས་གྲོང་གསེབ་ནས་ཡོང་བའི་གནས་ཚུལ་འདི་དག་བརྗོད་འདོད་ཡོད། ད་གནས་ཚུལ་ཆུང་ཆུང་ཞིག་མར་གསུང་དགོས་པ་རེད། ག་རེ་རེད་ཟེར་དུས་ལོ་མང་པོའི་རྗེས་ལ་ང་རྒྱ་ནག་ནས་ཨ་ནི་ཕྱིར་ལོག་ཡོང་བའི་ལམ་ཞོར་སྟག་འཚེར་ལ་ཁྱུག་ཙམ་ཕྱིན་པར། དེང་སྐབས་ངའི་ཕ་མེས་ཀྱི་ཁྱིམ་ཁང་གྲོང་གསེབ་ཉམ་ཆུང་དེ་མཐོང་བ་ཙམ་གྱིས་སྤོབས་པ་ཆེན་པོ་ཞིག་སྐྱེས་བྱུང་། ད་སྐྱབས་མགོན་རིན་པོ་ཆེ་གི་ལོ་རྒྱུས་ཅིག་གསུང་གི་ཡོད་རེད། དེ་ལོ་རྒྱུས་དེ་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཕེབས། རྒྱ་ནག་ནས་ཡར་ཕེབས་པའི་ལམ་ཁ་གི་ཞོར་ལ་ཡ་ཨ་ནི་སྟག་འཚེར་ལུང་པ་ལ་ཡ། ལམ་ཁ་ལ་ཞོར་ལ་ཟེར་ན་ཧ་གོ་གི་འདུག་ག་ཕྱིར་ལོག་ཟེར་ན་ཧ་གོ་གི་རེད་བ། ལོག་པ་ཟེར་ན། རྒྱ་ནག་ལ་ཕར་ཕྱིན་ཚུར་ལ་སླེབས་པ་ཡིན་ན་ཚུར་ཕྱིར་ལོག་པ། ཕྱིར་ལོག་ཡོང་བའི་ལམ་ཞོར་ཟེར་དུས་ཙམ་པ་ལ་རྐང་བཙུགས་ནས་འགྲོ་བ་མ་ཡིན་པ་དེ་གི་ལམ་ཁ་ལ་ཞོར་ལ་འཁེལ་བ། ཞག་དང་ཞོར་ཟེར་ལ། ལམ་ཁ་གི་ཞག་དང་ཞོར་ལ་ཡ་ཨ་ནི་སྟག་འཚེར་ལ་ཡ་ཁྱུག་ཙམ་ཕྱིན་པ་ཡིན། ཁྱུག་ཙམ་ཕྱིན་པ་ཡིན་ཟེར་ན་ཧ་གོ་འདུག་གས། ཁྱུག་ཙམ་ཕྱིན་པ་ཡིན་ཟེར་དུས་ཙམ་པ་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཕྱིན་པ་ཡིན་ན་ཁྱུག་ཙམ་ཅིག་རེད། ཁྱུག་ཙམ་ཕྱིན་པ་ཡིན། ཁྱུག་ཙམ་ཕྱིན་པའི་སྐབས་དེ་ལ་ཁྱུག་ཙམ་ཟེར་ཡག་ཚིག་དེ་བེད་སྤྱོད་བྱེད་ཡག་གལ་ཆེན་པོ་རེད། ད་དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན་ཁྱུག་ཙམ་ཟེར་གྱི་རེད་དེ། དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་ཁྱུག་ཙམ་ཁྱུག་ཙམ་སྒུག་ཨ། ཁྱུག་ཙམ་ཅིག་སྒུག་ཨ་ལབ་ཀྱི་རེད། ཏོག་ཙམ་ཞིག་མ་གཏོགས་སྒུག་དགོས་པ་མ་རེད། ད་the very short time། དུས་ཚོད་ཐུང་ཐུང་ཞིག་མ་གཏོགས་མེད་པ་དེ་ལ་ཁྱུག་ཙམ་ཞིག་ལབ་ཀྱི་རེད། ད་དེའི་གཞུག་གུ་དེ་ལ་གནས་ཚུལ་དེ་ཞིབ་ཚགས་པོ་མེད་པ་བྱས་ནས། Brief, just brief. ཁྱོད་ཀྱིས་ཨ་རིའི་སྐོར་ལ་ཤེས་ཀྱི་ཡོད་པས་ལབ་ན། ཨ་རིའི་སྐོར་ལ་རོབ་ཙམ་མ་གཏོགས་ཤེས་ཀྱི་མེད། རོབ། རགས་ཙམ། ཡང་མིན་ན་རོབ་ཙམ། གཉིས་ཀ་གཅིག་པ་རེད། རོབ་ཙམ་དང་རགས་ཙམ། རགས་ཙམ་ཞིག་རགས་པ་རགས་པ་ཏོག་ཙམ་མ་གཏོགས་ཤེས་ཀྱི་མེད་པ་ཡིན་ན་རགས་ཙམ་ཟེར་གྱི་རེད། དེ་དངོས་པོ་དང་ཤེས་ཡོན་དེ་འདྲ་ལ་བེད་སྤྱོད་བྱེད་ཀྱི་རེད། རགས་ཙམ། རགས་ཙམ་ཅིག་ཤེས་པ་ཅིག་ལ་ཞེ་པོ་ཤེས་མདོག་མདོག་མ་བྱེད། ཁྱེད་རང་བོད་ཡིག་རགས་ཙམ་ཅིག་ཤེས་ཀྱི་ཡོད་རེད། བོད་ཡིག་རོབ་ཙམ་ཅིག་ཤེས་ཀྱི་ཡོད་རེད། དེ་ཞེ་པོ་ཅིག་ཤེས་མདོག་མདོག་མ་བྱེད་ལབ་ཡ་འགྲོ་རྒྱུ་ར་དེ་རེད། ད་ག་ནང་བཞིན་གྱི་དངོས་པོ་ཁོ་རང་གི་ཐོག་ནས་ངོ་སྤྲོད་བྱས་ཡོང་ན། དངོས་པོ། དངོས་པོ་ཟེར་ན་ཧ་གོ་འདུག་ཨ། ཅ་ལག་འདྲ་པོ་ཅིག་དཔེར་ན་ཆ་བཞག་གི་ཡིན་ན། ཁྱེད་རང་བག་ལེབ་ཟ་གི་ཡོད་ཟེར་ན། ད་ཅི་ད་ང་རྒྱགས་ངན་འདྲ་པོ་བྱས་སོང་། ཡིན་ནའི་ཏོག་ཙམ་སྤྲད་དང་། ཏོག་ཙམ་ཟེར་ན་དངོས་པོ་ཁོ་རང་གི་ཐོག་ནས་བེད་སྤྱོད་བྱས་ཡོང་དུས་ཏོག་ཙམ་མ་གཏོགས་མེད་པ། ང་ཚོ་ཁ་སྐད་ལ་ཡ་ཏོག་ཙམ་ཏོག་ཙམ་ཟེར་བསྡད་ཡ་དེ་བཞིན་དུ་ཆ་ཚང་ལ་བེད་སྤྱོད་བྱས་བཞག་རེད་པ། ཏོག་ཙམ་དགོས་ཨ། ངས་ཏོག་ཙམ་ཤེས་ཀྱི་ཡོད། ང་ལ་བག་ལེབ་ཏོག་ཙམ་དགོས། ཏོག་ཙམ་ཏོག་ཙམ་འདི་ཆ་ཚང་ལབ་བཞག་རེད། ཡིན་ནའི་དངོས་གནས་བྱས་པ་ཡིན་ན་དུས་ཚོད་ཀྱི་ཐོག་ནས་བེད་སྤྱོད་བྱས་ཡོང་དུས་ཁྱུག་ཙམ་ཅིག་དགོས་ཨ། དངོས་པོ་གི་ཐོག་ནས་བེད་སྤྱོད་བྱས་ཡོང་དུས་རོབ་ཙམ་ཤེས་ཀྱི་ཡོད། ཅ་ལག་དངོས་པོ་གི་ཐོག་ནས་བེད་སྤྱོད་བྱས་ཡོང་ན། ཨ་ནི་ཏོག་ཙམ་ཅིག་གནང་རོགས་གནང་། རེད་པ། འོ་དེ་བེད་སྤྱོད་བྱས་ན་སྙིང་རྗེ་ཡ་ཡོད་རེད། སྐོར་ལོགས་ཀ་ལ། དེ་འདྲ་ཡིན་ཙང་ལམ་ཁ་ལ་ཞོར་ལ་ཡ་སྟག་འཚེར་ལ་ཡ་ཁྱུག་ཙམ་ཅིག་ཕྱིན་པ་ཡིན། སྟག་འཚེར་ལ་ཁྱུག་ཙམ་ཕྱིན་པའི་གི་ནང་ལོགས་ནས་ངའི་ཕ་མེས་ཀྱི་ཁྱིམ་གཞིས་དེ་མཐོང་བྱུང་ལབ་འདུག་ཨ། དེ། ཕ་མེས་ཀྱི་ཁྱིམ་གཞིས་དེ། ཁྱིམ་གཞིས་གྲོང་གསེབ་ཉམ་ཆུང་དེ་མཐོང་བ་ཙམ་གྱིས་སེམས་ནང་ལ་ཡ་སྤོབས་པ་ཆེན་པོ་ཅིག་སྐྱེས་བྱུང་ལབ་དེ། ཕ་མེས་ཟེར་ན་ཧ་གོ་གི་འདུག་ཨ། Ancestor། པ་ཕའི་གི་པ་ཕ། པ་ཕའི་གི་པ་ཕ། སྤོ་བོ་གི་སྤོ་བོ། ཧོ་དེ་གི་ཕ་མེས་ཀྱི་ཕ་མེས་ཟེར་གྱི་རེད། Ancestor། འོ་ཡ་དེ་གི་ཁྱིམ་ཚང་ཁྱིམ་ཁང་དེ་མཐོང་བ་ཙམ་གྱིས་སེམས་ནང་ལ་སྤོབས་པ་སྐྱེས་བྱུང་ཟེར། ད་འདི་བར་དུ་དེ་ལ་ཡང་ལོ་རྒྱུས་ཆུང་ཆུང་ཤེས་དགོས་རེད། སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ག་དུས་ཕེབས་ཡིན་ན་བསམ་གྱི་རེད་པ། ད་འདི་སྐོར་ལ་བཤད་པ་ལ་ཨ་འདྲས་བྱས་པ་རེད་ད། ད་ཕྱི་ལོ་1900། 49གི་སྤྱི་ཟླ་10པའི་གི་ཚེས་1གི་ཉིན་མོ་དེ་ལ་རྒྱ་མིའི་གི་ད་གུང་ཁྲན་ཏང་ཟེར་དེ་ངས་དེ་འགོ་བཙུགས་པའི་སྐད་ཆ་རེད། ཁོ་རང་ཚོ་གི་རྒྱལ་ཁབ་འགོ་བཙུགས་པའི་ཉིན་མོ་དེ་སྤྱི་ཟླ་10པའི་གི་ཚེས་1ལ་བརྩི་གི་འདུག་ཨ། ཨ་རི་ཡིན་ན་4th of July རེད་པ། འོ་དེ་འདྲས་བཟོ་འདྲ་པོ། འོ་དེ་འདྲས་ཅིག་ལ་འགོ་བཙུགས་པ་རེད། ད་རྒྱ་མིའི་གི་གུང་ཁྲན་ཏང་གི་ད་ལྟ་དམར་ཤོག་གི་རྒྱལ་ཁབ་འདི་ཕྱི་ལོ་1949སྤྱི་ཟླ་10པའི་ཚེས་10གི་ཉིན་མོ་དེ་ལ། ཚེས་1། སྤྱི་ཟླ་10པའི་གི་ཚེས་1གི་ཉིན་མོ་དེ་ལ་འགོ་བཙུགས་རེད། འགོ་བཙུགས་བྱས་ནས་ཕྱི་ལོ་1949ད་ག་རང་ལ་བོད་ལ་ཡང་དམག་མི་དམག་གིས་བཙན་འཛུལ་བྱས་པ་རེད། བཙན་འཛུལ་བྱས་ནས་ད་ཕྱི་ལོ་1950ལོ་ལ་ལྷ་ས་ལ་འབྱོར་ཚར་བ་རེད། ལྷ་ས་ལ་འབྱོར་ཚར་བའི་གཞུག་གུ་དེ་ལ་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཡང་ཉེན་གཡོལ་ལ་ཕེབས་དགོས་བྱུང་རེད། ཨ་ནི་གྲོ་མོ་ཕྱོགས་ལ། ཨ་ནི་ཕྱི་ལོ་1951གི་སྤྱི་ཟླ་ལྔ་པའི་གི་ཚེས་23གི་ཉིན་མོ་དེ་ལ་རྒྱ་མིའི་གི་རྒྱལ་ས་ལ་ཡང་ད་དཔེ་བཙན་དབང་འོག་ལ་མེ་མདའ་གི་འོག་ནས་ཨ་ནི་ཆིངས་ཡིག་དོན་ཚན་17ཟེར་ཡ་དེ། 17 Point Agreement ཟེར་དེ་ཡ་དེ་ལ་དཔེ་མི་འདོད་བཞིན་དུ་འདོད་པ་མེད་བཞིན་དུ་རང་དབང་མེད་པ་མེ་མདའ་ཁོ་རང་གི་འོག་ལ་ས་ཡིག་བརྒྱབ་བཅུག་རེད། ས་ཡིག་དེ་བརྒྱབ་རེད། ད་ས་ཡིག་དེ་བརྒྱབ་ནས་ད་ག་རང་ལྷག་པ་རེད། དེ་ནས་ང་རང་ཚོ་རྒྱ་མིའི་འོག་ལ་བསྡད་ཟེར་ན་ཡང་འདྲ་འདུག་རྒྱ་མིའི་མཉམ་དུ་ལ་བསྡད་ཟེར་ན་ཡང་འདྲ་འདུག་རྒྱ་མིའི་གི་སྟངས་འཛིན་འོག་ལ་བསྡད་བྱས་ནས་ང་ཚོ་འདུག་སེ་བསྡད་པ་རེད། དེ་འདྲའི་བྱས་ནས་བསྡད་ནས་ད་ཕྱི་ལོ་1954གི་ལོ་ལ་ཡང་རྒྱ་ནག་ལ་ཚོགས་འདུ་ཚོགས་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་དེ་ཚོ་གདན་འདྲེན་ཞུས་པ་རེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱི་ལོ་1954ལོ་ལ་ཡང་རྒྱ་ནག་ལ་ཕེབས་པ་རེད་བ། དེ་54ལོ་ལ་རྒྱ་ནག་ལ་ཕེབས་ནས་ད་ཚུར་ལམ་ཁ་ལ་ལོག་ཡོང་བའི་ལམ་བར་ལ་ཡང་སྟག་འཚེར་ལུང་པ་ལ་ཁྱུག་ཙམ་ཕྱིན་དུས་ཨ་ནི་སེམས་ནང་ལ་སྤོབས་པ་ཆེན་པོ་ཅིག་སྐྱེས་བྱུང་། ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་གིས་འོ་འདི་གསུང་གི་ཡོད་རེད། དེ་བྱས་སོང་། འོ་དེ་བྱས། ད་དེ་ཨ་ནི་ཁྱེད་རང་མི་ཚང་ཆུང་ཆུང་ཅིག་ནང་ལ་སྐྱེ་བ་འདི་སྐྱེས་པ་དང་མི་ཚང་ཆུང་ཆུང་ཅིག་ནང་ལ་མར་ཡོང་པ་དེ་ལ་ག་རེ་བྱས་ནས་སྤོབས་པ་བྱེད་ཀྱི་ཡོད། མི་ཚང་མ་ནི་མི་ཚང་ཆེན་པོ་དེ་འདྲའི་སྐྱེ་བ། མི་ཚང་ཆེན་པོ་ཅིག་ལ་སྐྱེས་ན་བསམ་གྱི་རེད་བ་ཡ། མི་ཚང་ཆེ་བ་ཅིག་ལ་སྐྱེས་ཤག་ཟེར་ན་སོ་སོ་ཡང་རྫིག་པོ་བྱས། ཨམ་བྷ་ནི་གི་ཕྲུ་གུ་ལ་སྐྱེ་བ་ལེན་ཡོད་ན་སོ་སོ་རྫིག་པོ་བྱས་འགྲོ་ཡ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདི་ག་རེ་གསུང་གི་ཡོད་རེད་ད། མི་ཚང་ཆུང་ཆུང་ཞིག་ནས་སྐྱེ་བ་ལེན་པ་དེ་མི་ཚང་ཆུང་ཆུང་ཞིག་ནང་ལོགས་ནས་འཁྲུངས་པ་དེ་ལ་ཞེ་དྲག་སྤོབས་པ་འདུག་གསུང་ཡ་དེ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་དུས། ག་རེ་བྱས་ནས་དགའ་པོ་འདུག་གསུང་གི་ཡོད་རེད། ག་རེ་ཐུགས་མཉེས་ཀྱི་འདུག་ཟེར་གི་ཡོད་རེད་ཟེར་ན་ད་འོ་དེ་བ། ང་ཁྱིམ་ཚང་ཕྱུག་པོ་དང་མཐོ་པོ་ཞིག་ལ་སྐྱེས་ཡོད་ན། མི་དམངས་དབུལ་པོ་ཉམ་ཆུང་གི་བདེ་སྡུག་ཇི་ཡོད་ངས་ཤེས་རྟོགས་ཐུབ་ཀྱི་མ་རེད་བསམ་པ་རྒྱུན་དུ་ཡོད། ད་དེ་ཁོ་རང་གི་ཚིག་ཁོ་རང་གི་ཐོག་ནས་དཔེ་དེ་བསམ་བཞིན་དུ་སྐྱེ་བ་ལེན་པ། འགྲོ་བ་སེམས་ཅན་གྱི་ཆེད་དུ་སྐྱེ་བ་ལེན་པ་ཡིན་པ་དེ་གསལ་པོ་ཞེ་པོ་རེད་འདུག་བ། ང་གལ་སྲིད་མི་ཚང་ཕྱུག་པོ་ཞིག་ནང་དང་མི་ཚང་མཐོ་པོ་དང་དཔེ་དེ་སྐུ་དྲག་གི་མི་ཚང་ཞིག་རེད་དེ། ཡང་མིན་ན་རྒྱུ་ཆེན་པོ་ཡོད་པའི་མི་ཚང་ཆེན་པོ་ཞིག་གི་ནང་ལོགས་ལ་སྐྱེ་བ་ཅིག་ལེན་ཡོད་པ་ཡིན་ན། ཨ་ནི་ངས་ག་རེ་ཧ་གོ་གི་མ་རེད་ཟེར་ན། མི་ཚང་དབུལ་པོ་དང་མི་ཚང་སྐྱོ་པོ་དང་མི་ཚང་ཉམ་ཆུང་དང་། སྐྱོ་བ་དེ་ཚོ་གྲས་ཀྱི་འཚོ་བ་ག་འདྲས་སྐྱེལ་གྱི་ཡོད་མེད། བདེ་སྡུག་ག་འདྲས་ཡོད་མེད། དཀའ་ངལ་ག་འདྲས་ཅིག་མྱང་གི་ཡོད་མེད། དཀའ་ལས་ག་འདྲས་ཅིག་རྒྱག་གི་ཡོད་མེད། འཚོ་བ་ག་འདྲས་ཅིག་སྐྱེལ་གྱི་ཡོད་མེད། དེ་ཚོ་རྩ་བ་ཉིད་ནས་ཨ་ནི་ཤེས་ཐུབ་ཀྱི་མ་རེད་བ། ཤེས་ཐུབ་ཀྱི་མ་རེད། ད་ངས་ང་ཁྱིམ་ཚང་དམའ་པོ་ཞིག་ལ་སྐྱེས་སྟབས། མི་ཉམ་ཆུང་སྐྱོ་བོའི་གནས་ཚུལ་རྣམས་གསལ་པོ་ཤེས་ཀྱི་ཡོད་པས། མི་མང་ཉམ་ཆུང་ཚོའི་འཚོ་ཐབས་འདི་གང་ལེགས་སུ་འགྲོ་བའི་ཐབས་ཤེས་བྱས་པ་ཡིན། ད་སྟབས་ཡག་ནས་མི་ཚང་སྐྱོ་པོ་ཅིག་ནང་ལ་དང་མི་ཚང་ཆུང་ཆུང་ཅིག་དང་མི་ཚང་ཉམ་ཆུང་ཅིག་ནང་ལ་སྐྱེ་བ་ལེན་པ་ཡིན་ཙང་ཡིན་སྟབས་ཡིན་པ་ཡིན་ཙང་ཡིན་པ་ལ་བརྟེན་ནས། མི་ཉམ་ཆུང་ཚོ་གི་འཚོ་བ་ག་འདྲས་སྐྱེལ་དགོས་པ་རེད། དཀའ་ལས་ག་འདྲས་ཞིག་རྒྱག་དགོས་པ་རེད། ཁོ་རང་ཚོ་ལ་དཀའ་ངལ་ག་རེ་ག་རེ་འདུག་གདོང་ལེན་བྱེད་དགོས་ཡ་ག་རེ་འདུག་གཞུང་གི་ངོས་ནས་ག་རེ་ག་རེ་བྱེད་ཐུབ་ཡ་འདུག་དེ་ཚོ་ཚང་མ་ལ་གསལ་པོ་ཤེས་ཀྱི་ཡོད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ད་བར་དུ་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་དང་རེད་བ། ཡང་ཕྱི་ལོ་1950ལོ་ལ་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་དང་ལམ་སང་འགྱུར་བ་དེ་ཁྲལ་ཊེག་སི་མར་བཅག་ཡ། བཙོན་པ་དེ་ཚོ་མར་གློད་ཡ། ད་དེ་ཚོ་གནང་བ་རེད་བ། གང་ལྟར་དཔེ་དེ་མི་ཚང་ལ་ཉམ་ཆུང་དེ་ཚོ་གྲས་ལ་འཚོ་བ་ག་འདྲ་སྐྱེལ་གྱི་ཡོད་མེད། དཀའ་ལས་ག་འདྲ་ཡོད་མེད། ད་དེ་གས་དེ་ཚང་མས་མཁྱེན་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་དཔེ་དེ་མི་ཚང་ཆེན་པོ་ཞིག་གི་ནང་ལོགས་ལ་སྐྱེས་ཡོད་པ་ཡིན་ན་དེ་ཚོ་ཧ་གོ་གི་མ་རེད། མི་ཚང་ཆུང་ཆུང་ཞིག་ནང་ལ་སྐྱེས་ཡོད་པ་ཡིན་ཙང་གནས་ཚུལ་ཚང་མ་གསལ་པོ་ཅིག་ཤེས་ཀྱི་ཡོད་པས། མི་ཉམ་ཆུང་ཚོ་ཡི་འཚོ་ཐབས། མི་ཉམ་ཆུང་ཚོ་ཡི་ལའིབ་ལི་ཧུཌ་ལའིཕ་འདི་ཡར་རྒྱས་བཏང་ཡ་ལ་ཡ་ངས་ཐབས་ཤེས་གང་ཐུབ་ཐུབ་བྱས་པ་ཡིན། དེར། དེ་ཡག་པོ་མི་འདུག་རེད་བ། འོ་དེར། འཚོ་ཐབས་ཟེར་དེ་ཧ་གོ་འདུག་འཚོ་བ་སྐྱེལ་ཡག་གི་ད་ཅིག་འདི་གི་ལའིཕ་འདི་ཡར་རྒྱས་བཏང་ཡ་དེ་བྱས་པ་ཡིན། གང་ལེགས་སུ་འགྲོ་བའི་ཐབས་ཤེས་བྱས་པ་ཡིན་ཟེར་ལབ་འདུག་གང་ལེགས་སུ་འགྲོ་བ་ཟེར་ན་གང་ཐུབ་ཐུབ་ཡར་རྒྱས་འགྲོ་ཡ། རེད་བ། དེ་འདྲས་ཅིག་ལབ་དགོས་རེད། ད་འདི་གི་མཉམ་དུ་ལ་ཚིག་འདི་འདྲས་ཤེས་ན་ཡག་པོ་ཡོད་རེད། ཨ་ནི་འཚོ་ཐབས་འདི་ཇེ་ལེགས་སུ་འགྲོ་བ། ཇེ་ཡག་ཏུ་འགྲོ་བ། རེད་བ། ཇེ་མཐོར་འགྲོ་བ། ཇེ་མཐོར་ཟེར་དུས་ཙམ་པ་ལ་བྱ་མགྲིན་པ་ཇེ་ཟེར་མཁན་ཚིག་འདི་ཤེས་ན་ཡག་པོ་ཡོད་རེད། འདི་མཉམ་དུ། དཔེར་ན་ཆ་བཞག་གི་ཡིན་ན། ཁྱེད་རང་ག་རེ་གདོང་པ་ལ་ག་རེ་བྱུག་གི་ཡོད། ཁྱེད་རང་གི་གདོང་པ་དེ་ནི་ཇེ་དཀར་ཇེ་དཀར་རེད་ཤག་ཁྱེད་རང་གི་སྐུ་གཟུགས་དེ་ནི་ཇེ་ཡག་ཇེ་ཡག་རེད་ཤག་ཁྱེད་རང་གི་སྐེད་པ་དེ་ནི་ཇེ་ཕྲ་ཇེ་ཕྲ་རེད་ཤག་ཟེར་ན། ཕྲ་རུ་ཕྲ་རུ་འགྲོ་གི་འདུག་དཀར་རུ་དཀར་རུ་འགྲོ་གི་འདུག་ཡག་ཏུ་ཡག་ཏུ་འགྲོ་གི་འདུག་ཟེར་ཡ་ཅིག་ཡོད་རེད་པ། ཁ་སྐད་ལ། འོ་དེ་ཡི་གེ་ནང་ལ་བྲིས་ཡོང་དུས་ཇེ་ཡག་ཏུ་འགྲོ་གི་འདུག་ཇེ་དཀར་དུ་འགྲོ་གི་འདུག་ད་རི་བོ་དེ་གས་དེ་ཇེ་མཐོ་ཇེ་མཐོ་འགྲོ་གི་འདུག་རེད་བ། གོང་དེ་གས་དེ་ཇེ་མཐོ་ཇེ་མཐོ་འགྲོ་གི་འདུག་ཟླ་ཕོགས་དེ་ཇེ་དམའ་ཇེ་དམའ་འགྲོ་གི་འདུག་རེད་བ། ཇེ་ཟེར་ཡ་གི་ཚིག་དེ་དཔེ་ཡག་པོ་ཡོད་རེད་ད། ཇེ་ཟེར་ཡ་དེ། འོ་ཡ་དེ་བྱས། འོ་ཡ་ད་ཨ་འདྲས་བྱས་ནས་འཚོ་བ་ཡར་རྒྱས་བཏང་ཡ་གི་དེ་འདྲའི་སྒང་ལ་བྱས་པ་ཡིན། ཡར་ལེགས་སུ་འགྲོ་བའི་ཐབས་ཤེས་བྱས་པ་ཡིན། འོ་ཡ། དེ་བར་དུ་ང་ཚོ་ཚར་བ་བྱེད་ག་དེ་འདྲའི་ཞིག་གི་འགྲིག་གི་རེད་པ། འོ་ཡ། དེ་འདྲའི་བྱས་ནས་ཨ་ནི་ང་ཚོ་དེ་རིང་གི་ང་ཚོའི་གི་སློབ་ཚན་འདིའི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་ག་རེ་ཕྱིན་པ་རེད་ཟེར་བྱས་ནས་ལབ་ཡོང་ན། ཨ་ནི་ཁ་སང་གི་འཕྲོ་དེ་ནས་མར་ལ་ཡ། ཨ་ནི་སྟག་འཚེར་ལུང་པའི་ནང་ལོགས་ལ་ཡ་ཚོང་ག་འདྲས་ཅིག་གི་འཚོ་བ་སྐྱེལ་གི་ཚོང་རྒྱག་སྟངས་ག་འདྲས་ཅིག་རེད། སྟག་འཚེར་ལུང་པའི་ནང་གི་བུ་དང་བུ་མོ་དེ་ཚོ་གི་དུག་ལོག་ག་འདྲས་ཅིག་གོན་དགོས་རེད། རྒྱན་ཆ་ག་འདྲས་ཅིག་བཏགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྟག་འཚེར་ལུང་པའི་དེ་ཡི་ནང་ལོགས་ལ་ཡོད་པའི་བུ་དང་བུ་མོ་ད་སྐྱ་སེར་སུ་ཡིན་ན་ཡང་འཚོ་བ་གཙོ་བོ་དེ་འཚོ་རྟེན་འདྲ་པོ་དེ་ཆོས་ཆགས་བསྡད་ཡོད་ཙང་ཆོས་ལ་ད་ཞག་རྩི་ག་འདྲས་བྱེད་ཡོད་རེད། ཆོས་ཀྱི་ཅིག་བག་ཆགས་འདྲ་པོ་ཅིག་ག་འདྲས་བྱེད་ཡོད་རེད། ཆོས་ཀྱི་ཆེད་དུ་ག་རེ་ག་རེ་བྱེད་ཀྱི་རེད། དེ་གས་དེ་ངོ་སྤྲོད་བྱས་པ་དང་། ཨ་ནི་ཁོ་སྐྱབས་མགོན་རིན་པོ་ཆེ་གིས་ཁོ་རང་ཚོ་གི་རིགས་རྒྱུད་དེ། ཨ་ནི་བོད་དབུས་འཕན་པོ་ཁུལ་ནས་ག་འདྲས་བྱས་ནས་སླེབས་པ་རེད། འོ་དེ་གས་དེ་ཕར་ངོ་སྤྲོད་ཅིག་གནང་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་ཨ་ནི་རྦད་དེ་ག་རེ་ཞུ་དགོས་རེད་པས། ཨ་ནི་མི་ཚང་ཉམ་ཆུང་ཅིག་ལ་སྐྱེ་བ་ལེན་པ་དེ་ལ་ཡང་དམིགས་བསལ་གྱི་དགའ་པོ་ཡོང་གི་འདུག་གསུངས་བསྡད་དེ་ག་རེ་བྱས་ནས་རེད་བྱས་ནས་དྲི་བ་ཁ་ཤས་ཤིག་འདུག་བ། ད་དྲི་བ་དེ་ངས་དྲི་མ་དགོས་པ་བྱེད་ཀྱི་ཡིན་ད། འོ་ཡ། དེ་འདྲའི་གི་དྲི་བ་ཁ་ཤས་དེ་གས་དེ་ལ་ད་ལན་ཡོད་པའི་ཐོག་ནས་སོ་སོ་གི་དེ་ཅིག་ཀློག་པ་ཡིན་ན་ཡག་པོ་ཞེ་དྲག་ཆགས་ཀྱི་རེད། ཨ་ནི་དེའི་སྒང་ལ་ད་ལྟ་ང་ཚོ་འདིར་མར་ལ་ཚིག་མང་པོ་ཞེ་པོ་ཅིག་སྦྱངས་པ་ཡིན་པ། འོ་དེ་གས་ཚིག་ཚང་མ་ལོ་འབྲི་དེབ་ནང་ལ་མར་བཤུས། དེ་གིན་གོང་ལ་ཞུས་པ་ནང་བཞིན་རེད། གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་ཡ་ལ། འདི་ཀློག་ཡོང་དུས་ཙམ་པ་ལ་དང་པོ་ཚིག་མང་པོ་བསགས་དགོས་རེད། ང་རང་ཚོ་བོད་ཡིག་ཡར་རྒྱས་མ་འགྲོ་ཡག་གི་རྒྱུ་མཚན་འདི་ཁྱེད་རང་སུམ་རྟགས་མ་སྦྱངས་ཙང་མ་རེད། སུམ་རྟགས་སྦྱང་དགོས་མ་རེད། ཡིན་གཅིག་མིན་གཅིག་ཁྱེད་རང་ལ་ཚིག་ཕྱུག་པོ་མེད་པ་ཡིན་ན་སུམ་རྟགས་སྦྱངས་ནའི་ཕན་གྱི་མ་རེད། དེ་འདྲ་ཡིན་ཙང་ཚིག་ཕྱུག་པོ་ཆགས་ཡ་ལ་ཐུགས་སྣང་གནང་དགོས་རེད། དེ་འདྲ་ཡིན་ཙང་འདི་སྦྱངས་ནས་མིང་ཚིག་ཕྱུག་པོ་བཟོས། དེའི་ནང་ལ་སུམ་རྟགས་ཟེར་མཁན་དེ་ལོགས་ཀ་སྦྱང་མ་དགོས་པ། དེའི་ནང་གི་ཕྲད་དེ་ཚོ་བེད་སྤྱོད་ག་རེ་ག་བ་ག་བ་བཏང་གི་འདུག་ད་གིན་ང་ཚོ་བེད་སྤྱོད་བཏང་སྟངས་དེ་འདྲ་ལྟ་ཡིན་པ། དེ་གས་དེ་ལ་ལྟ་ནས་ཨ་ནི་ཕྲད་བེད་སྤྱོད་བྱེད་སྟངས་དེ་སོ་སོས་སྦྱང་དགོས་རེད། དེའི་གཞུག་གུ་དེ་ལ་འདིའི་ནང་ལོགས་ལ་རྩོམ་བྲིས་སྟངས་ག་འདྲས་ཤིག་བྲིས་ཤག་ཨོ། དུག་ལོག་གོན་སྟངས་དང་ཨ་ནི་ཅིག་བྱ་བ་སྒང་ལ་སྦྱར་ན་ག་འདྲས་ཅིག་སྦྱར་ཤག་ཨ་ནི་རིགས་རྒྱུད་སྒང་ལ་བྲིས་ན་བྲིས་སྟངས་ག་འདྲས་ཅིག་བྲིས་ཤག་བྱ་བ་སྒང་ལ་བྲིས་ན་ག་འདྲས་ཅིག་བྲིས་ཤག་དེ་གས་དེ་ཆ་ཚང་ཅིག་ཐུགས་སྣང་གནང་དགོས་རེད། ཨ་ནི་དེའི་གཞུག་གུ་དེ་ལ་རྒྱབ་ལ་ད་འདི་གི་གནས་ཚུལ་ཁ་ཤས་ཅིག་མཁྱེན་དགོས་རེད། གནས་ཚུལ་ག་རེ་མཁྱེན་དགོས་རེད་ཟེར་ལབ་ན། དེ་རིང་གི་ང་ཚོ་འདི་གི་ནང་ལོགས་ལ་གནས་ཚུལ་དེ་ཅིག་ག་རེ་ཟེར་དགོས་རེད། ཨ་ནི་བོད་ནང་གི་སྔོན་མ་གི་འཚོ་བ་སྐྱེལ་སྟངས། ཚོང་རྒྱག་སྟངས་ཀྱི་འཚོ་བ་ག་འདྲས་སྐྱེལ་གྱི་ཡོད་མེད། བུ་དང་བུ་མོ་དེ་ཚོ་གི་དུག་ལོག་ག་འདྲས་ཅིག་གོན་གྱི་ཡོད་མེད། དེ་གས་དེ་ལ་དཔེ་གནས་ཚུལ་དཔེ་གལ་ཆེན་པོ་རེད། ང་རང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་གས་དེ་གང་ཏོག་ཙམ་ཞན་ཆ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་སྲོང་བཙན་སྒམ་པོ་གཡས་གཡོན་སྒང་ལ་དུག་ལོག་ག་འདྲས་འདྲ་ཞིག་གོན་གྱི་ཡོད་ན་ཟེར་ན། ང་ཚོ་ལོ་རྒྱུས་ནང་ལ་ལྟ་ས་ཏོག་ཙམ་ཉུང་ཉུང་རེད་པ། དེ་འདྲ་ཡིན་ཙང་དུག་ལོག་ག་འདྲས་གོན་གྱི་ཡོད་མེད་དེ་ཚོ་བྲིས་ཏེ། སོ་སོ་གི་ད་ཁྱེད་རང་གི་ལོ་རྒྱུས་ཅིག་འབྲི་མཁན་ཅིག་ཆ་བཞག་ན། སོ་སོའི་ལུང་པ་གི་ལོ་རྒྱུས་དང་སོ་སོ་གི་ད་ལྷོ་ཕྱོགས་འདྲ་བོ་ཅིག་གི་སྐོར་ལ་ཅིག་མོན་གྷོ་གི་སྐོར་འདྲ་བོ་ཅིག་འབྲི་དགོས་ཀྱི་ཡོད་ན། ད་མོན་གྷོ་གི་ཆགས་སྟངས། གནས་སྟངས། འཚོ་བ་སྐྱེལ་སྟངས། མི་དེ་ཚོ་དུག་ལོག་ག་རེ་གོན་གྱི་ཡོད་མེད། ཁ་ལག་ག་རེ་ཟ་གི་ཡོད་མེད། ཆ་ཚང་ཅིག་ལ་ཐུགས་སྣང་ཅིག་གནང་བྱས་ནས་འབྲི་ཡ་དེ་དཔེ་གལ་ཆེན་པོ་རེད། དེ་ལྟར་འབྲི་དགོས་ཡ་མི་འདུག་མི་ཚང་མས་ཤེས་ཀྱི་རེད་ལབ་ན། ལོ་100་200་རྗེས་ལ་སུས་ཤེས་ཀྱི་རེད། ཧ་གོ་གི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེའི་ནང་ལོགས་ལ་དུག་ལོག་ག་འདྲས་བྱས་ནས་གོན་གྱི་ཡོད་པ། དེའི་སྒང་ལ་འདིའི་ནང་ལོགས་ལ་བོད་པ་ཟེར་མཁན་དེ་ཆོས་ལ་དེ་ཅིག་བསམ་བློ་ག་འདྲས་ཅིག་ཡོད་པ། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མི་ཚང་དེ། ཨ་ནི་ཁྱིམ་ཚང་དེ་བོད་དབུས་འཕན་པོ་ཁུལ་ནས་ཡོང་པའི་རྒྱུ་མཚན་ག་རེ་ཡིན་མེད། ཨ་ནི་ད་དེ་ལ་ཡིན་པ་དཔང་རྟགས་འདྲ་བའི་ག་རེ་ཡོད་མེད། དེའི་སྒང་ལ་ཨ་ནི་བསོད་ནམས་པའི་ཁྱིམ་ཚང་ནང་ལ་སྐུ་འཁྲུངས་པ་དེ་གི་སྤོབས་པ་བྱེད་དགོས་ཡ་དང་དགའ་པོ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཡིན་པ། དེ་འདྲའི་གི་རྡོག་རྡོག་ཅིག་དང་། ལྷག་པར་དུ་ཡང་རྒྱལ་བ་རིན་པོ་ཆེ། དེ་རིང་ང་ཚོ་ལོ་རྒྱུས་འདི་སྦྱངས་ཡིན་པ། རྒྱལ་བ་རིན་པོ་ཆེ་གིས་ད་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་དགོས་ཡ་གི་གནས་ཚུལ་དེ་ག་རེ་བྱས་ནས་ཡིན་པ། ག་དུས་ཕེབས་ཡོད་པ། དེ་དུས་སྐབས་ལ་དངོས་གནས་བྱེད་ཀྱི་ཡིན་ན། ང་ཚོ་ཇ་ཝ་ལ་ནེ་རུ་དེ་དུས་ཐུག་རེད། དེ་དུས་ཐུག་ནས་ད། དེ་དུས་ཐུག་བྱས་ནས་རྒྱལ་བ་ཇ་ཝ་ལ་ནེ་རུ་གིས་དེ་ལབ་རེད་ཟེར་གི་བ་རེད། ད་ང་ཚོ་དེ་ཁྱེད་རང་ཐུག་ཡ་དེ་ཏོག་ཙམ་ཕྱི་དྲགས་སོང་གསུང་ཡ་དེ། གང་ཡིན་ཟེར་ན་ཇ་ཝ་ལ་ནེ་རུ་གིས་དེའི་སྔོན་ནས་ལས་Tibet is part of China། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ཇ་ཝ་ལ་ནེ་རུ་གིས་པན་ཆེན་ནང་ལ་མཚན་ཡིག་བརྒྱབ་ཚར་བ། མཚན་རྟགས་བཀོད་ཚར་བ་རེད། དེ་འདྲ་ཡིན་ཙང་ད་ཇ་ཝ་ལ་ནེ་རུ་དང་སྐྱབས་མགོན་རིན་པོ་ཆེ་གཉིས་ཡང་རྒྱ་ནག་ལ་ཐོག་མ་ཐུག་པ་རེད་བ། འོ་དེ་འདྲ་རེད། འོ་དེ་གའི་ཐོག་ནས་ད་ང་ཚོ་རོབ་རོབ་ཅིག་དེ་རིང་གི་སློབ་ཚན་དེ་དེ་འདྲ་ཞིག་གི་འཐུས་པ་བྱེད་ཀྱི་ཡིན། ལགས་སོ། བདུན་ཕྲག་རྗེས་མའི་གི་སློབ་ཚན་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ།